ཅེས་བྱ། ཅེས་སོགས་ཀྱིས་ཨ་ནི་ག་རེ་གི་སྒྲ་འདི་འབྲེལ་སྒྲ་ཡིན་ནམ་ཟེར་མིན་གསུང་རོགས་ཟེར། དེ་དེ་འདྲས་ཀྱི་བྲི་སྲོལ་ཅིག་འདུག་དེ་འདྲས་སོང་ད་འདི་གི་ག་གི་གུ་གི་འདི་དེ་འདྲས་ཀྱི་གི་འདི་རེད་བ། འདི་གི་ཟེར་ན་རེད་བ་འབྲེལ་སྒྲ་ཅིག་འདུག་བ། འདི་འབྲེལ་སྒྲ་རེད། ཨ་ནི་ག་རེ་ན་གི་འདུག་ཟེར་གྱི་འདུག་བ། འདི་འབྲེལ་སྒྲ་རེད་འབྲེལ་སྒྲ་མ་རེད་ཟེར་འདི་གི་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། དེ་འདྲས་གསུངས་འདུག་བ། ད་འདི། དེའི་ནང་ལོགས་ན། འགྲོ་རེད་ད་འགྲོ། འགྲོ་རེད། ད་འདི་དེ་འདྲ་དྲི་བ་བཏང་མཁན་གྱི་དྲི་བ་དེ་འདྲ་གསུངས་པ་འདི་འབྲེལ་སྒྲ་རེད་འབྲེལ་སྒྲ་མ་རེད་གསུངས་པ་རེད། ད་ལྟ། རྟགས་འཇུག་གི་གཞུང་འདི་ཁྲིད་ཡོང་དུས་ཙ་ནས་རྟགས་འཇུག་གི་གཞུང་ཁྲིད་ད་ང་ཚོ་དེ་འདྲ་འཛིན་གྲྭ་བརྒྱད་པའི་གི་ནང་ལོགས་འདི་ཕལ་ཆེར་ད་དུང་གསལ་དུ་འགྲོ་གི་རེད། དྲི་བ་ད་ག་རང་གསལ་དུ་འགྲོ་གི་རེད། དཔེ་བྱས་ན། ན་གི་འདུག་འགྲོ་ཡི་འདུག་ཟེར་དེ་རེད། འདི་གང་ལ་དེ་འབྲེལ་འདི་ཡོད་མཁན་གྱི་གང་དེ་གི་ཚང་མ་ག་རེ་བྱ་ཚིག་རེད། ད་ལྟ་ན་རྒྱུ་རེད། ན་བཞིན་པ་རེད། ན་ཟིན་པ་རེད། ད་ལྟ་འགྲོ་རྒྱུ་རེད། འགྲོ་བཞིན་པ་རེད། ཁོ་ཕྱིན་སོང་། ད་ཁྱེད་རང་ཡང་སོང་ཞིག་ཟེར་དུས་བྱ་ཚིག་རེད། བྱ་ཚིག་ཡིན་པ་སོང་ཙང་། དེའི་གི་ཚིག་འདི་གཉིས་གཉིས་དེ། རྒྱུན་ལྡན་དུ་ན་ང་ཚོས་དཔེ་བྱས་ན་ང་འདྲ་བོ་ཅིག་འགྲེལ་བཤད་སྐྱོན་དུས་འགྲེལ་བཤད་ཞུ་དུས་ཟེར་ན་ཨེ་འདྲ་ཞུ་དགོས་རེད་ད། དེ་ཚོའི་གི་ཚིག་དེ་ག་རེ་འབྲེལ་སྒྲ་མིན་ཟེར་ལབ་དགོས་རེད། ད་ལྟ་འདི་སྤྱི་བཏང་ཁོ་རང་སྒྲ་སྦྱོར་དང་ང་ཚོ་རྒྱབ་དུས་ཟེར་ནས་འགྲོ་ཡ་གི་གུ་ཡི། ཡ་གི་གུ་ཡི་དགོས་ཀྱི་རེད། འདི་ན་ན་ཡ་གི་གུ་ཡི་དགོས་རེད། དེ་ཚོ་ཚང་མ་འབྲེལ་སྒྲ་ཡིན་པས་ཟེར་ན་ག་རེ་འབྲེལ་སྒྲ་མ་ཡིན་ཟེར་ལབ་རེད། འོ་ན་འབྲེལ་སྒྲ་མ་ཡིན་ན་འདི་ཚོ་ག་རེ་རེད་ཟེར། འདི་ཚོ་ཚང་མ་ག་རེ་བྱ་བའི་ཚིག་གྲོགས་རེད། བྱ་བའི་ཚིག་གྲོགས་རེད། རོ། བྱ་བའི་ཚིག་གི་གྲོགས་པོ་རེད། བྱ་ཚིག་འདི་གི་དུས་ག་རེ་ཡིན་པ་དེ་དཔེ་བྱས་ན་འགྲོ་ཟེར་དེ་ལ་འགྲོ་བཞིན་ཡོད་ཟེར་ནས་འདི་གི་གི་ཚབ་ལ་ཞ་གི་གུ་ཞི་ནང་བཞིན་བའོ་ཞ་གི་གུ་ཞི་ནང་བཞིན་ཅིག་སླེབས་ཀྱི་རེད། འགྲོ་ཡི་ཡོད་ཟེར་དུས་ཙ་ནས་སྤྱིར་བཏང་བའི་གི་དུས་ད་ལྟ་བ་རེད། རྒྱུན་ལྡན་བྱས་ཏེ་ཁྱོད་སློབ་གྲྭ་ལ་འགྲོ་གི་ཡོད་པས། དཔེ་བྱས་ན་སློབ་གྲྭ་བསྡད་མཁན་སྤུ་གུ་ཞིག་ལ་ཨ་ནི་ག་རེ། པཱ་ལགས་ཨ་མ་ལགས་ཐོལ་རྒྱག་དགོས་རྒྱག་ཟེར་ནས་ཁྱོད་དེང་སང་སློབ་གྲྭའི་གི་དཔེ་མཛོད་ལ་འགྲོ་གི་ཡོད་ཟེར། འགྲོ་ཡི་ཡོད་ཟེར་དུས་ད་ང་ཚོ་ངག་སྐད་ཀྱི་ནང་ལ་འགྲོ་གི་ཟེར་ཤུགས་ཆེ་འདུག་བ། ཨོ། སྒྲ་སྦྱོར་གྱི་ནང་ལ་འགྲོ་ཡི་མེད་ཞིག་འགྲོ་ས་ཡོད་མ་རེད། བྱས་ཙང་ཁྱོད་སློབ་གྲྭ་ལ་འགྲོ་ཡི་ཡོད་ཟེར། དཔེ་མཛོད་ལ་འགྲོ་ཡི་ཡོད་ཟེར་དུས་ང་དཔེ་མཛོད་ལ་འགྲོ་ཡི་ཡོད་ཟེར་འགྲེལ་བཤད་རྒྱག་གི་རེད། ད་ལྟ་སྐབས་སུ་བབ་དུས་ཁོ་འགྲོ་གི་མ་རེད། ཟས་ཟ་བསྡད་པ་རེད། ཨ་མ་ལགས་ཁོ་ལ་དཀའ་ལས་རྔན་པ་སྤྲད་རྒྱུ་དེ་ཟ་བསྡད་ཀྱི་རེད་ན་ད་ཁོས་འགྲོ་ཡི་ཡོད་ཟེར་བེད་སྤྱོད་བཏང་གི་རེད། དེ་དུས་ཙ་ནས་འགྲོ་ཡི་ཡོད་ཟེར་དུས་ཙ་ནས་ད་ལྟ་འགྲོ་གི་མེད་ན་ངས་རྒྱུན་ལྡན་འགྲོ་གི་ཡོད་ཟེར་ཞུ་གི་རེད། ད་གལ་སྲིད་འགྲོ་བཞིན་ཡོད་ཟེར་དུས་ཙ་ནས་ཨ་ནི་ག་རེ། བྱ་བ་དེ་དུས་ད་ལྟ་བའི་ནང་ནས་ག་རེ་བྱེད་བཞིན་ད་ལྟ་བ་ཆགས་འགྲོ་གི་རེད། བྱས་ཙང་། དེ་འདྲ་ངས་ལན་ཕུལ་ཡས་དེ་ག་རེ་ཡིན་པ་ཟེར་ཙ་ནས་དེ། དབྱིན་ལྡན་གྱི་ཕྲད་མ་ཡིན། དབྱིན་ལྡན་གྱི་ཕྲད་མ་ཡིན། དབྱིན་ལྡན་གྱི་ཕྲད་མ་ཡིན་ན་ག་རེ་ཡིན་པ་ཟེར་ན་བྱ་བའི་ཚིག་གྲོགས་ཡིན། དེ་གི་སྦྱོར་སྟངས་དེ་ག་རེ་སྦྱོར་དགོས་ཟེར་དུས་ཙ་ནས་དབྱིན་ལྡན་གྱི་ཕྲད་སྦྱོར་སྟངས་དང་ག་རེ་གཅིག་པ་གཅིག་རྐྱང་སྦྱར་དགོས་ཀྱི་ཡོད་རེད། འོ་ད། འགྲེལ་བཤད་དེ་འདྲ་ཅིག་ཞུ་ཡ་ཡིན་རོ། དེ་གི་ད་ལྟ་ང་ཚོ་དྲི་བ་དེ་ཁག་མི་འདྲ་བ་གཉིས་འདྲ་ཞིག་སླེབས་སོང་། དེ་དཔེ་བྱས་ན་ན་ཡི་འདུག་ཅེས་པ་དེ་དང་ཨ་ནི་ག་རེ་དེ་གཅིག་འགྲིག་པ་བྱས། ད་ག་ནང་བཞིན་གྱི་ད། དྲི་བ་ཡང་། གཉིས་པ་ཅིག་ད་ག་ནང་བཞིན་བཞག་དེ་ཟེར་ན་དེ་བཞིན་ཟེར་ན་གི་འདུག་ན་ཡི་འདུག་དེ་གཉིས་ལས་གང་དག་པ་ཡིན་ནམ་ཟེར་ལ་རེད། བྱས་ཙང་། དྲི་བ་ཕེབས་དུས་ཙ་ནས་དེ་འདྲ་ཚིག་ད་ག་རང་ཁྱེར་བསྡད་ཀྱི་ན་དྲི་བ་གཉིས་པ་དེ་ལ་ག་རེ་འདུག་ཟེར་ན། ན་ཡི་འདུག་དེ་འདྲའི་དྲི་བ་ཞིག་འདུག་བ། དེ་གཉིས་ནང་ལོགས་ནས་ག་རེ་དག་པ་རེད་ཟེར་དྲི་བ་ཞིག་འདུག་བྱས་ཙང་། སྐབས་སུ་བབ་པ་དེ་འདྲ་དཔེ་བྱས་ན་དྲི་བ་བཀོད་མཁན་གྱིས་ང་ལ་དྲི་བ་བཀོད་པ་སོང་ཙང་ང་རང་གི་ངོས་ནས་ངས་བསམ་ཚུལ་ཕུལ་བ་འདྲ་བྱས་ན་ང་འདྲ་བྱས་ན་ག་རེ། འདི་དག་པ་རེད་ཟེར་ནས་ང་འགྲེལ་བཤད་ད་ག་རང་ཁས་ལེན་ཡང་ད་ག་རང་ཞུ་གི་ཡོད། ཨ་ནི་དེ་འདྲ་སློབ་གྲྭའི་ཕྲུ་གུ་ཚོ་ལ་འགྲེལ་བཤད་དུས་ཟེར་ནས་ག་རེ་འདི་སྦྱོར་སྟངས་འདི་དབྱིན་ལྡན་གྱི་ཕྲད་མ་རེད། འདི་ག་རེ་བྱ་བའི་ཚིག་གྲོགས་རེད། ཡིན་ནའང་ད་འདི་སྦྱོར་སྟངས་འདི་ག་རེ་དབྱིན་ལྡན་གྱི་ཕྲད་ནང་བཞིན་སྦྱར་ཤོག་ཨ་ཟེར་ནས་ཁོ་ཚོ་ལ་འགྲེལ་བཤད་ད་ག་རང་ཞུ་གི་ཡོད། བྱས་ཙང་འདི་གཉིས་གཉིས་ནང་ལོགས་ནས་འདི་ང་ཚོའི་གི་དག་པ་འདྲ་ཞིག་ང་འདྲ་ཞིག་འདི་དག་པ་མཐོང་གི་འདུག་ཡིན་ནའང་རྒྱུན་ལྡན་གྱི་ལག་བསྟར་གྱི་ནང་ལོགས་དེ་འདྲ་དེབ་དེ་ཚོ་གི་ནང་ལོགས་ལ་ག་རེ་ཡ་གི་གུ་ཡི་ཚབ་ལ་ག་གི་གུ་བྲིས་བཞག་པ་དཔེ་མང་པོ་མཐོང་གི་འདུག་ཨ། ད་འདི་ནོར་བ་རྒྱུན་འབྱམས་ཡིན་དང་ཡང་དེ་འདྲས་ཀྱི་ལམ་ལུགས་སྲོལ་ཅིག་ཡོད་ཟེར་ཏེ་ངས་ཞུ་ཚོད་ཐིག་མ་སོང་ཞུ་ཡིན་རོ། ན་ང་རང་འདྲ་བྱས་ན་འདི་འཐད་པ་འདུག་ཨ་ནི་འདི་དག་པ་འདི་བརྩི་གི་ཡོད་ཟེར་འདུག་ཟེར་ལན་ཅིག་ཞུ་ཡིན་རོ་ཞུ་རོ། ད་དེ་ནས་ཡང་དྲི་བ་གཞན་དག་ཅིག་དེ་འདྲས་ཞིག་འདུག་དེ་ནས་འདི། དྲི་བ་འདི་ག་རེ་འདུག་ཟེར་དུས་བྱས་ནས་འདིར་བཞག་བསྟན་འཛིན་བཟང་པོ་ལགས་ཀྱི་དྲི་བ་ཅིག་འདུག་བསྟན་འཛིན་བཟང་པོ་ལགས་ཀྱི་དྲི་བ་དེ་དེང་གི་ང་ཚོས་ངའི་དཔེར་བརྗོད་ཅིག་གི་སྟེང་ནས་སླེབས་སོང་། ངའི་དཔེར་བརྗོད་འདི་ནང་ལོགས་ག་རེ་ཟེར་ན་ཨ་མ་ལགས་ཀྱི་ལག་སྐྱེས་ཟེར་ཡོད་བ། ལག་སྐྱེས། ལག་སྐྱེས་ཟེར་ཏེ་ལག་སྐྱེས་ཚབ་ལ། ད་ལྟ་བསྟན་འཛིན་བཟང་པོ་ལགས་ཁོ་རང་གསུང་ཡ་བྱས་པ་བྱས་ན་ལག་ཁུག་ཡག་ག་མི་འདུག་བས་གསུང་བ་རེད། བྱོས་བསྡད་འདུག་གསུང་བ་རེད། འོ་དེ། ལག་ཁུག་སུ་ནང་དང་མ་འགྲིག་ཡ་གང་ཡོད་མ་རེད། ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ལ་ངའི་བསམ་ཚུལ་རེད་ད། སྲོལ་རྒྱུན་གྱི་ནང་ལོགས་ད་ག་རང་བེད་སྤྱོད་བཏང་དཔེ་བྱས་ན། ལག་སྐྱེས་ཟེར་ལབ་ཀྱི་རེད་བ། ལག་སྐྱེས་ཟེར་ཏེ་ང་ཚོ་སྲོལ་རྒྱུན་གྱི་ནང་ལོགས། ལུག་འཚོ་མཁན་གྱི་རྫི་བོ་དེ་ཚོས་ཀྱི་ཁྱེར་གྱི་ཁོ་ག་རེ་སྒྱེའུ་ཆུང་ཆུང་དེ་ལ་རྫི་སྐྱེས་ཟེར་བེད་སྤྱོད་བཏང་གི་རེད། རྫི་སྐྱེས། ད་ག་ནང་བཞིན་གྱི་རྩམ་པ་བླུགས་སའི་གི་ཨ་ནི་ག་རེ་སྒྱེའུ་ཆུང་ཆུང་དེ་ལ་རྩམ་སྐྱེས་ཟེར་བེད་སྤྱོད་བཏང་གི་རེད། སྐབས་རེ་སྐབས་རེ་ག་རེ་བེད་སྤྱོད་བཏང་གི་རེད། རྩམ་ཁུག་ཟེར་བེད་སྤྱོད་བཏང་གི་རེད། རེད་བ། བྱས་ཙང་འདིའི་ནང་ལོགས་ལ་ག་རེ། ཁུག་དེ་ཡང་བས་འདི་ག་རེ་ཆུང་ཆུང་ཅིག་ཡིན་པ་སོང་ཙང་ཁོ་ག་ཟེར་ན་སྣོད་འདྲ་བོ་ཞིག་ཡིན་པ་སོང་ཙང་ཁུག་ཟེར་བེད་སྤྱོད་བཏང་ཡའི་སྐབས་ཡོད་སོང་ཙང་། ད་ལག་ཁྱེར་ལག་ཁུག་དེ་གཉིས་ག་རེ་བཏང་སོང་ན་ད་ག་རེ་ཕལ་ཆེར་ང་ཚོ་ག་རེ་འགལ་བ་གང་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའང་དང་ང་ཚོས་དེ་འདྲ་འབད་བརྩོན་བྱས། ང་འདྲ་ཞིག་འབད་བརྩོན་བྱས་དེ་ག་ཟེར་ན། ལག་སྐྱེས་བཟོ་གི་ཡིན་ན་འདྲ། ལག་ཁུག་བཟོ་གི་ཡིན་ན་དེ་བྱེ་བྲག་པ་ཅིག་གི་མིང་ཅིག་མ་ཡིན་པ་སྤྱི་མིང་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་ང་ཚོས་ག་རེ་དཀའ་ངལ་མང་པོ་ཞེ་པོ་ཅིག་སེལ་ཐུབ་ཀྱི་འདུག་ཟེར་བ། བྱས་ཙང་ད་ལྟ་འདི་ང་ཚོས་ག་རེ། སྤྱི་བཏང་ས་ག་བཏགས་སྒ་ཡ་བཏགས་རྒྱ་འགྲེང་བུ་རྒྱས་ཟེར་སྒྱེ་མོ་འདི་བྱེ་བྲག་པའི་མིང་ཅིག་རེད། ད་ལྟ་སྐབས་སུ་བབ་པ་དེ་ང་ཚོ་ལག་ཟེར་དེ་ཐོད་པ་སྦྱར་སོང་ནས་འདི་ག་རེ་སྤྱི་མིང་ཅིག་བཟོས། རེད་བ། སྤྱི་མིང་ཅིག་བཟོས། གནའ་སྔ་མོ་ང་ཚོ་བོད་ཀྱི་ནང་ལ་སྲོལ་རྒྱུན་ནང་ལ་བེད་སྤྱོད་བཏང་ཡ་ཤུགས་ཆེ་ག་རེ་སྒྱེ་མོ་ཡིན་པ་སོང་ཙང་། ཨ་ནི་འདི་གི་ང་ཚོ་གི་ཚིག་དེ་རང་ཅག་ཚུར་ཁུར་ནས་ཡོད། ལག་སྐྱེས་བཟོས། ད་ལག་སྐྱེས་དེ་ནས་འཕྲོས་སོང་ནས་ཨ་ནི་ང་ཚོ་ག་རེ་རས་ཀྱི་ལག་སྐྱེས། ཀོ་བའི་ལག་སྐྱེས། ཀོ་བའི་ལག་སྐྱེས་ཆེན་པོ། ལག་སྐྱེས་ཆུང་ཆུང་ཟེར་ག་རེ་བེད་སྤྱོད་བཏང་ན་བེད་སྤྱོད་བཏང་། ད་དེ་འདྲ་དེ་བསྟན་འཛིན་བཟང་པོ་ལ་གསུང་ཡ་བྱས་ན་ལག་ཁུག་བེད་སྤྱོད་བཏང་ན་ཟེར་ཏེ། ལག་ཁུག་བེད་སྤྱོད་བཏང་ན་དང་བས་ད་ལྟ་ང་ཚོ་མང་པོ་ཞེ་པོ་ཅིག་བེད་སྤྱོད་ད་ག་རང་བཏང་བསྡད་དགོས་རེད། ལག་ཁུག་ཟེར་བེད་སྤྱོད་བཏང་བསྡད་དགོས་རེད་བ། དངུལ་བླུགས་སའི་གི་ཁུག་མ་དེ་ལ་ང་ཚོ་ག་རེ་དངུལ་ཁུག་ཟེར་བེད་སྤྱོད་བཏང་གི་འདུག་བ། བྱས་ཙང་འདི་ནང་བཞིན་གྱི་ཁོ་ག་རེ་ཡོད་དེ་ཆོག་གི་རེད་ན། ད་ང་རང་འདྲ་བོ་བྱས་ན་ནི་ད་ལྟ་བེད་སྤྱོད་བཏང་ཡ་དེ་ག་རེ་ལག་སྐྱེས་ཟེར་གྱི་ཚིག་དེ་ཨ་ནི་བལྟས་ཟིན། འདི་ནང་ལོགས་ཚིག་དེ་ནང་ལོགས་ནས་རྒྱས་ཟེར་གྱི་ཚིག་དེ་ཡང་ང་ཚོ་ག་རེ་སྤྱི་ཚོགས་ཀྱི་ཐ་སྙད་ནང་ལོགས་ནས་ག་རེ་ཡལ་མ་འགྲོ་བ་བྱས་ནས་ཁོ་ལྷག་བསྡད་ཀྱི་འདུག་ཞེས། ད་ལྟ་ད་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སྒྱེ་མོ་ཟེར་བེད་སྤྱོད་བཏང་གི་ད་བོད་དུ་ཚོ་ནི་ཏན་ཏན་དེ་འདྲ་ག་ཚོད་ལྷག་བསྡད་ཡོད་བེད་སྤྱོད་བཏང་གི་རེད་བ། གཞན་ང་ཚོ་མང་པོ་ཞིག་བྱས་ན་ཡང་དཔེ་བྱས་ན་ང་རང་ཚོ་གི་དེ་འདྲ་བཙན་བྱོལ་གྱི་ནང་ལོགས་འཚོལ་མཁན་འདྲ་བྱས་ན་ཕལ་ཆེར་སྒྱེ་མོ་ཟེར་གྱི་ཚིག་དེ་ད་ག་ལ་གང་འཚམ་ག་རེ་ཡལ་འགྲོ་གི་འདྲ་ཆགས་འགྲོ་གི་རེད་བ། དེ་སོང་ཙང་ཚིག་འདི་ཡང་ང་ཚོ་ག་རེ་མ་ཡལ་བ་བྱས་ནས་ང་རང་ཚོའི་སྲོལ་རྒྱུན་གྱི་ཐ་སྙད་ཅིག་འདི་ནང་ལོགས་ག་རེ་བསྡད་ཐུབ་པའི་གི་ཡང་འདི་ཡང་ག་རེ་ཐབས་ཤེས་རེ་ཅིག་འདུག་བསམ། ད་འདི་བེད་སྤྱོད་བཏང་ཡ་འདྲ་ཞིག་ཡིན་རེད་བ། དེ་འདྲའི་འདྲའི་ཁུལ་འདྲ་ཞིག་ཡིན་འདུག་ཅིང་། དེ་ནས་ཡང་དྲི་བ་གཞན་དག་ཅིག་དེ་འདྲ་ཅིག་ཕེབས་སོང་། དྲི་བ་དེ་འཇམ་དབྱངས་ཆོས་འཕེལ་ལགས་ཀྱིས། སྒྲ་སྦྱོར་ཡིན་ན་རྗེས་འཇུག་ལ་ལྟོས་དགོས་ཏེ་ཟེར་གྱི་འདུག་དྲི་བ་གཅིག་བྱས། སྒྲ་སྦྱོར་ཡིན་ཟེར་ན་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་རེད་ཟེར་གསུང་གི་འདུག་རེད་བ། བྱས་ཙང་ད་ལྟ་ང་ཚོ་སུམ་ཅུ་པ་ཁྲིད་ཡོང་དུས་ཙམ་ནས་སུམ་ཅུ་པའི་གི་ནང་ལོགས་ནས་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་དེ་དང་རྗེས་འཇུག་ལ་ལྟོས་མི་དགོས་པའི་གི་ཕྲད་རང་དབང་ཅན་དྲུག་འོ་འདི་གི་ཨ་ནི་ག་རེ་རང་དབང་ཅན་དང་ཨ་ནི་ག་རེ་གཞན་དབང་ཅན་ཟེར་འདི་ཡང་ག་རེ་མཚམས་བཞག་ས་འདི་ད་དེ་འདྲ་ངའི་བསམ་པ་ལ་ཕལ་ཆེར་སྒྲ་སྦྱོར་ཟེར་འདི་འདི་ལ་བརྟེན་ནས་གསུང་དགོས་ཀྱི་རེད་དྲན་གྱི་འདུག་རེད་བ། ཁོ་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་མིང་ལ་ག་རེ་བཏགས་ཞུ་ཟེར་ནས་ག་རེ་འདི་ག་རེ་གཞན་དབང་ཅན། ད་ཡིན་ན་ད་ག་རེ། གཞན་དབང་ཅན་བརྒྱད་དེ་ནང་ལོགས་ནས་ཐམས་ཅད་ཨ་ནི་ང་ཚོ་ག་རེ་སྒྲ་སྦྱོར་ཡོད་པ་རེད་ཟེར་དུས་ཟེར་ནས་ཁོ་དྲི་བ་ལྟ་རྒྱུ་རེད། དེ་ནང་ལོགས་ང་ཚོ་ག་རེ་རྣམ་དབྱེ་ཡིན་པའི་ཆ་ནས་ཚུར་ག་རེ་བཞག་བཞག་པ་དེ་འདྲ་ཡོད་རེད། གང་ལྟར། ངས་ལན་ག་རེ་ཞུ་ཡིན་པ་ཟེར་དུས་ཟེར་ནས་རེད་བ། དེ་འདྲ་དྲི་བ་འདི་ནང་ལ་ཕེབས་པ་གཞིར་བཟུང་གིས་སྒྲ་སྦྱོར་ཡིན་ཟེར་ན་རྗེས་འཇུག་ལ་ལྟོས་དགོས་ཀྱི་རེད་ཟེར་དུས་ཟེར་ནས་སྒྲ་སྦྱོར་ཡིན་ཟེར་ན་རྗེས་འཇུག་ལ་ལྟོས་དགོས་ཀྱི་རེད། སྒྲ་སྦྱོར་ཟེར་གྱི་ཚིག་ཁོ་རང་འགྲེལ་བཤད་རྒྱབ་དུས་ཁོ་རང་ནས་ང་ཚོ་ག་རེ། རྗེས་འཇུག་སྒང་ལ་རྗེས་འཇུག་སྒང་ལ་ཨ་ནི་ཕྲད་ག་རེ་ཞུགས་ཀྱི་ཡོད་མེད་བསྟན་པ་དེ་ལ་སྒྲ་ཡི་སྦྱོར་བ་ཡིན་ཟེར་སྒྲ་སྦྱོར་ཟེར་ལབ་དགོས་རེད། སྒྲ་སྦྱོར་ཞུགས་ཀྱི་ཡོད་སོང་ཙང་སྒྲ་སྦྱོར་ཡིན་ན་རྗེས་འཇུག་ལ་ག་རེ་ལྟོས་དགོས་ཀྱི་རེད་ཟེར་ནས་ག་རེ། འོ་འདི་གཅིག་ལན་གཅིག་ཡིན། ད་དེ་ནས་དྲི་བ་གཞན་དག་ཅིག་དེ་འདྲས་ཅིག་ཕེབས་སོང་། ཡང་ཟེར་ན་འཇམ་དབྱངས་ཆོས་འཕེལ་ལགས་ཀྱིས། རྟགས་མཚུངས་དང་བརྗོད་བདེ་གཉིས་ཀྱི་དཔེ་ཞིག་གསུང་རོགས་ཟེར་འདུག་རྟགས་མཚུངས་དང་བརྗོད་བདེ་གཉིས་ཀྱི་དཔེ་ཞིག་གསུང་རོགས། ད་འདི་ང་ཚོ་དཔེ་བརྗོད་དེ་ད་ལྟ་འདི་ན་བཀོད་བཞག་ན་ཕལ་ཆེར་མ་འགྲིག་ཡས་ཞིག་མི་འདུག་ང་ཚོ་འདིའི་རྗེས་ལ་སློབ་ཚན་འདི་ཚོ་སླེབས་ཐུབ་ཀྱི་ཡོད་ཐུབ་ཀྱི་མེད་དེ་འདྲ་ང་ཚོ་བཤད་ཐུབ་ཡས་ཞིག་ཡང་མི་འདུག་ཨ། བྱས་ཙང་ངས་རྟགས་མཚུངས་དང་བརྗོད་བདེ་གི་དཔེར་བརྗོད་ཅིག་འདི་ནང་ལ་བཀོད་གནང་རོགས་ཞེས་གསུངས་ཏེ། བྱས་ཙང་དཔེར་བརྗོད་འདུག་སེ་བཀོད་ཀྱིན་གདའ། དང་པོ་འདི་གདའ། རྟགས་མཚུངས་འདི་གདའ། རྟགས་མཚུངས་དཔེར་བརྗོད་འདི་གདའ། རྟགས་མཚུངས་ཟེར་ལབ་རོགས། རྟགས་མཚུངས་དཔེར་བརྗོད། ད་དེ། རྟགས་དེ་གཉིས་ཡོད་རེད། རྟགས་དེ་ལ་གོ་རྒྱུ་གཉིས་ཡོད་རེད། ད་ང་ཚོས་ཟེར་ན་རོ། ཡང་མིན་ན། རྗེས་འཇུག་ལ་གོ་དགོས་ཀྱི་རེད། ཡང་མིན་ན། ཡང་འཇུག་ལ་གོ་དགོས་ཀྱི་རེད། རྟགས་དེ་རོ། ད་དེ་ང་ཚོས་ཀྱི་རྟགས་དེ་གཅིག་དེ་འགྲེལ་བཤད་ཡོད་དུས་གཅིག་དེ་རེད། རྟགས་དེ་གཉིས་དེ་ག་རེ། སྔོན་ལ་ལྟ་གི་ན་རྗེས་འཇུག་དང་ག་རེ། ཚིག་བར་སྔོན་མ་ལ་ལྟ་གི་ན་རྗེས་འཇུག་དང་ག་རེ་ཡང་འཇུག་ལ་གོ་དགོས་རེད། ཡང་རྟགས་དེ་འགྲེལ་བཤད་ཅིག་བརྒྱབ་དུས་རྟགས་མཚུངས་དགོས་རེད། ད་རྟགས་ཟེར་དུས་ཚིག་མཚུངས་དགོས་རེད་ཟེར་ནས་རོ། རིམ་པ་དང་པོ་དེ་ག་རེ། རྗེས་འཇུག་དང་ཡང་འཇུག་དེའི་རྗེས་ལ་ཚིག་བར་ཕྱི་མ་འདི་གི་ཨ་ནི་ང་ཚོ་ག་རེ། མིང་གཞི། ད། རྟགས་མཚུངས་དང་བརྗོད་བདེ་འདྲེན་པའི་སྐབས་སུ་མིང་གཞི་ལ་བལྟ་དགོས། སྔོན་འཇུག་ལ་བལྟ་དགོས་ཟེར་ཏེ་ང་ཚོ་རྙོག་དྲ་ཆེན་པོ་ཡོད་རེད། ད་ལྟ་འདིའི་སྐབས་སུ་བབས་པ་དེ་ངས་ག་རེ་ཟེར་ན་ཁ་ཐུག་འགྲེལ་བཤད་ཞུས་པ་རེད་ཟེར་ན་མིང་གཞི་རང་ལ་བཞག་གིན་གདའ། ཚིག་བར་སྔ་མའི་རྗེས་འཇུག་གམ་ཡང་འཇུག་དེ་གི་རྟགས་དེ་དང་ཚིག་བར་ཕྱི་མའི་གི་མིང་གཞི་གི་རྟགས་དེ་མཚུངས་ཀྱི་འདུག་ན་དེ་ལ་ང་ཚོ་རྟགས་མཚུངས་ཟེར་བེད་སྤྱོད་བཏང་གི་རེད་ཟེར། ད་དཔེ་ཆ་བཞག་ན་འདི་འདྲ་བྱས་ན། ད་འོག་བ་ཡ་བཏགས། ད་འོག་བ་ཡ་བཏགས་དབྱར་ར་དབྱར་ཁ། འོ་དབྱར་ཁ་དེ་རྟགས་མཚུངས་ཡིན་གསུངས་པ་རེད། བྱས་ཙང་རྟགས་མཚུངས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ར་དེ་རྗེས་འཇུག་སྐབས་སུ་ན་ར་ལ་གསུམ་མ་ནིང་རེད། ན་ར་ལ་གསུམ་ག་རེ་མ་ནིང་རེད་བ། ཁ་དེ་ཁ་ཆ་ཐ་བ་ཚ་མ་ནིང་མིང་གཞིའི་སྐབས་སུ་ཁ་ཆ་ཐ་བ་ཚ་ག་རེ། མ་ནིང་རེད་བ། མ་ནིང་། བྱས་ཙང་མ་ནིང་ཡིན་པ་དང་ཚིག་བར་སྔ་མའི་གི་རྗེས་འཇུག་མ་ནིང་དེ་དང་ཚིག་བར་ཕྱི་མའི་གི་མིང་གཞི་མ་ནིང་དེ་གཉིས་རྟགས་མཚུངས་པ་སོང་ཙང་ག་རེ། མ་ནིང་གི་མ་ནིང་འདྲེན་པ་སོང་ཙང་ག་རེ། མ་ནིང་གི་མ་ནིང་འདྲེན་པ་དེ་ག་རེ་རྟགས་མཚུངས་རེད། དེ་རྟགས་མཚུངས་ཀྱི་དཔེར་བརྗོད་དེ་བྱས། ད་དེ་ནི་བརྗོད་འདོད་འདྲེན་པའི་དཔེར་བརྗོད་ད། བརྗོད་འདོད་འདྲེན་པ་ད་ག་རང་བཟོས་ཤེ་ན་འགྲིག་གི་རེད། དཔེ་བྱས་ན་ང་ཚོ་ཚིག་ད་ག་རང་བཟོས་ཤེས་ཡིན་ད། དབྱར་ཁ་ད་ག་རང་བཟོས་ཤེས་ཡིན་ད། ད་འོག་བ་ཡ་བཏགས་དབྱར་ར་དབྱར། ཁ། ད་འོག་བ་ཡ་བཏགས་དབྱར་ར་དབྱར་ཀ་འདི་ཤེས་ན་འགྲིག་གི་རེད། དབྱར་ཁ། དབྱར་ཀ། དོན་དག་གཅིག་པ་གཅིག་རྐྱང་རེད། གོ་ར། ཀ་ག་རེ་བྱས་འགྲིག་གི་རེད་ཟེར་ན་རྒྱུ་མཚན་ལོགས་ཀ་རེད། ཁ་ག་རེ་བྱས་ཟེར་ན་རྒྱུ་མཚན་ལོགས་ཀ་རེད་བ། བྱས་ཙང་། དེའི་སྐབས་སུ་དབྱར་ཀ་བྱེད་དུས་ཟེར་ནས་ར་དེ་ག་རེ་ཟེར་ན་རྗེས་འཇུག་ག་རེ་རེད། མ་ནིང་རེད་བ། རྗེས་འཇུག་མ་ནིང་རེད། ཀ་དེ་མིང་གཞིའི་སྐབས་སུ་ག་རེ། ཕོ་རེད། མ་ནིང་གི་ཕོ་འདྲེན་པ་སོང་ཙང་ག་རེ་རྟགས་མཚུངས་མ་རེད། བརྗོད་བདེ་པོ་དབང་དུ་བྱས་ནས་རེད། ངག་ནས་མར་བརྗོད་བདེ་པོ་གཙོ་བོ་བྱས་སོང་ནས་ག་རེ། བརྗོད་བདེ་རེད། བྱས་ཙང་། འདི་ད་ལྟ་ངས་འགྲེལ་བཤད་ཞུས་ཏེ་ཚིག་བར་ཕྱི་མ་འདི་མིང་གཞི་རྐྱང་པ་རང་ལ་བཞག་ཡོད་ད། ཁ་ཤས་ཀྱིས་འདི་ནང་ལོགས་ག་རེ་མེད་དཔེ་བྱས་ན། ད་འོག་ཀ་ན་རོ་ཀོ་ན་ཀོན་ཨ་ནི་ག་རེ་མ་འོག་ཆ་ན་རོ་ཆོ་ག་ཆོག་ཟེར་དུས་ཟེར་ནས་སྐབས་རེ་སྐབས་ད་འོག་ཀ་ན་རོ་ཀོ་ན་ཀོན་ཅ་ན་རོ་ཅོ་ག་ཅོག་བྲིས་ཡོད་རེད། ད་འོག་ཀ་ན་རོ་ཀོ་ན་ཀོན་ཅ་ན་རོ་ཅོ་ག་ཅོག་ཟེར་དུས་ཟེར་ནས་ད་འོག་ཀ་ན་རོ་ཀོ་ན་ད་ཀོན་ཟེར་ནས་ཡང་འཇུག་ད་ཅིག་སླེབས། ཨ་ནི་ཅ་ན་རོ་ཅོ་ག་ཅོག་དེ་ག་རེ་མིང་གཞི་ཕོ་རེད་བ། ཕོའི་ཕོ་མིང་མཐའ་འདྲེན་པ་སོང་ཙང་ག་རེ་ཀུན་ཅོག་ཟེར་ནས་ག་རེ་བྲིས་མཁན་དེ་འདྲ་ཡོང་གི་རེད། རེད་སོང་བ། བྱས་ཙང་འདི་ནང་བཞིན་ད་ལྟའི་འདི་ག་རེ་དབྱར་ཁ། རྟགས་མཚུངས་འདྲེན་པ་རེད། རེད་བ། མ་ནིང་གི་མ་ནིང་འདྲེན་པ་རེད། དབྱར་ཀ། མ་ནིང་གི་ཕོ་འདྲེན་པ་སོང་ཙང་ག་རེ། མ་ནིང་གི་ཕོ་འདྲེན་པ་སོང་ཙང་བརྗོད་བདེ་འདྲེན་པ་རྟགས་མཚུངས་པ་མ་ཡིན་པ། འོ་རྟགས་མཚུངས་པ་གཙོ་བོར་མ་ཡིན་པ་བརྗོད་བདེ་བར་གཙོ་བོར་བྱས་ནས་གི་འདྲེན་པ་སོང་ཙང་བརྗོད་བདེ། རེད་བ། འོ་ད། ད་ལྟ་རྟགས་མཚུངས་དང་བརྗོད་བདེ་དེ་གཉིས་ཀྱི་ང་ཚོ་ག་རེ། དཔེར་བརྗོད་འདྲ་བོ་ཅིག་ཞུ་བ་འདྲ་བྱས་ན་དེ་འདྲ་འདྲ་བོ་ཅིག་ཡིན། འོ་དེ་གི་རྟགས་དེ་ལ་གོ་བ་གཉིས་ཡོད་རེད། རེད་བ། རྗེས་འཇུག་དང་ཡང་འཇུག་ཟེར་གཅིག་གཅིག་པོ་གཅིག་ལ་རྟགས་ལེན་དགོས་རེད། ཡང་ག་རེ་རྗེས་འཇུག་དང་ཡང་འཇུག་དེ་གཉིས་སྡེ་ཚན་གཅིག་ལ་བཞག་ཨ་ནི་ག་རེ། ཚིག་བར་ཕྱི་མའི་གི། ཚིག་བར་ཕྱི་མའི་གི་མིང་གཞི་དེ་འཁྱེར་ཡོང་དུས་ཟེར་ན་རེད། མིང་གཞི་ཞིག་འཁྱེར་ཡོང་། འོ་ད་དེ་གཉིས་བར་ལ་ཨ་ནི་ག་རེ་མཚུངས་དང་མ་མཚུངས་ཀྱི་སྐད་ཆ་བཤད་དགོས་འདུག་དེ་འདྲ་ཅིག་ལ་ཞུ་གི་ཡོད་ས་རེད་འདུག་བསམ་གྱི་འདུག་བྱས་ཙང་། རྣམ་པ་ཚོ་གི་དེ་འདྲ་དྲི་བ་ལྔ། ཕལ་ཆེར་དྲི་བ་ལྔ་འདུག་བསམ་བསམ་བྱུང་རེད་བ། འོ་དྲི་བ་ལྔ་རང་རེད་ཤག་བྱས་ཙང་དྲི་བ་ལྔ་པོ་གི་ལན་དེ་འདུག་བྱས་ནས་ག་རེ་ཆ་ཚང་ཅིག་ང་ཚོ་ག་རེ་ཕུལ་ཟིན་པ་འདྲ་བོ་ཞིག་ཡིན་རེད་བ། འོ་ལགས་སོ། ཡ། ད་དེ་ནས་ང་ཚོ་སློབ་ཚན་ཨ་མ་དེ་འགྲོ་གི་ཡིན་ད། ཡ། ད་ང་ཚོ་དེ་རིང་སློབ་ཚན་ཨ་མ་དེ་ཚུལ་དུ་བྱས་ནས་འཛིན་གྲྭ། ལོ་རིམ་བརྒྱད་པ་ཡིན་ད། ལོ་རིམ་བརྒྱད་པའི་གི་དེ་རིང་བརྗོད་གཞི་དེ་ཡིན་ད། བརྗོད་གཞི། ལོ་རིམ་བརྒྱད་པའི་བརྗོད་གཞི་དེ་དུས་གསུམ་ཡིན་ད། དུས་གསུམ། ལོ་རིམ་བརྒྱད་པའི་བརྗོད་གཞི་དེ་དུས་གསུམ་ཟེར་བ། ད་དུས་གསུམ་གྱི་ནང་ནས་དེ་རིང་ང་ཚོ་སྐད་ཆ་ག་རེ་འགྲོ་གི་ཡིན་པ་ཞུས་ཟེར་ནས་ད། ཀ་དེ་བསྐྱར་བཤད་དེ་ཟེར་བ། ད་ང་ཚོ་བསྐྱར་བཤད་དེ་རིང་བསྐྱར་བཤད་དེ་ངེས་པར་དུ་ང་ཚོ་དགོས་ཡ་འགྲོ་བྱེད་རེད་བ། བསྐྱར་བཤད་དེ་ཟེར་བ། བསྐྱར་བཤད་དེ་བྱས། ཁ་དེ། ད་ང་ཚོ། དུས་གསུམ། བཀོལ་སྤྱོད་ཡིན་ད། དུས་གསུམ་བཀོལ་སྤྱོད་བྱེད་སྟངས་དེ་རེད་བ། ད་དུས་གསུམ་བཀོལ་སྤྱོད་བྱེད་སྟངས་དེ་ནང་ལོགས་ད་དེ་རིང་། འཛིན་གྲྭ་བརྒྱད་པའི་གི་ཨ་བ་ཚོ། ད་ནས་ཞིག་དང་པོ་ནས་ངས་དེང་གི་འཛིན་གྲྭ་དྲུག་པ་འགྲོ་དུས་ཟེར་ནས་ཞུས་ཡིན། དྲུག་པའི་གི་ཨ་བ་ཚོ་དང་བདུན་པའི་ཨ་བ་ཚོ་གི་དེ་རིང་འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་ཉན་རོགས་གྱིས། སྤྱིར་བཏང་འཛིན་གྲྭ་བརྒྱད་པའི་སློབ་ཚན་དེ་འཛིན་གྲྭ་དྲུག་པ་བདུན་པ་དེ་མ་ཡིན་པའི་གི་འཛིན་གྲྭ་བཞི་པ་དེ་ཚོ་ཡིན་ན་རེད། ལྔ་པ་དེ་ཚོ་ཡིན་ན་རེད། དགུ་པ་10་པ་11 12 དེ་ཚོ་གི་མཉམ་དུ་མཉམ་དུ་ཁྱེད་རང་ཚོ་གི་དུས་ཁོམ་བྱུང་སོང་ན་གཟིགས་ཐུབ་པ་འདྲ་བྱས་ན། ཁོ་ལ་འཛིན་གྲྭ་དབྱེ་བ་ཡོད་མ་རེད། དེ་ཚོ་ཚང་མ་ལག་བསྟར་གྱི་ག་རེ་སློབ་ཚན་རྐྱང་རྐྱང་ཡིན་པ་སོང་ཙང་ག་རེ་ཅི་ཕན་ཐོགས་ག་རེ་ཡོད་ཡོད་པ་རེད་ད། འདི་ལྷག་པར་དུ་འཛིན་གྲྭ་11་དང་12་སྤུ་གུ་ཚོ་ཡིན་ཟེར་ན་དེ་ཚོ་ཁ་ཐུག་ཁ་ཐུག་འབྲེལ་བ་ཡོད་བསྡད་ཀྱི་རེད་བ་སློབ་ཚན་དེ། འོ། འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་དང་11་12་ཀྱི་སློབ་ཚན་དེ་ནང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཡ། བྱས་ཙང་དེ་རིང་ང་ཚོ་སྐད་ཆ་བཤད་དུས་ཟེར་ནས་ང་ཚོ་འདི་ཡིན་ད། དུས་ཀྱི། དུས་ཀྱི་དུས་གསུམ། དུས་ཀྱི་དུས་གསུམ། བྱ་བའི་དུས་གསུམ་རོ། ད་ང་ཚོ་དུས་ཀྱི་དུས་གསུམ་བྱ་བའི་དུས་གསུམ། ད་དེ་ནས་ བྱ་བའི་ཚིག་བྱ་བའི་ཚིག་གྲོགས། ད་དེ་གཉིས་དྲི་བ་ཅིག་ཕེབས་སོང་ང་། འོ་དེ་བྱ་བའི་ཚིག་གྲོགས་འདི་རེད། ད་དེ་ནས་ང་ཚོ་ག་རེ་དཔེར་བརྗོད། དཔེར་བརྗོད་ཡིན་ད། ཡ་རྣམ་པ་ཚོ། བྱས་ཙང་། དང་པོ་ང་བསྐྱར་བཤད་ཅིག་འགྲོ་གི་ཡིན་ད། བསྐྱར་བཤད་དེ་མ་ཕྱིན་གོང་ནས་ང་དང་པོ་རྣམ་པ་ཚོ་ལ། དེ་འདྲའི་དུས་གསུམ་གྱི་ལས་ཀ་ཅིག་ཡོད་ཟེར་ན་ར་བྲིས་རོགས་གྱིས་ཟེར་ཁྱེད་རང་ཚོ་ལ་ང་ཚོས་ག་རེ། དུས་གསུམ་བྲིས་ཡས་ཅིག་ཕུལ་ཡོད། བྱས་ཙང་དུས་གསུམ་དེ་ངས་དེ་འདྲ་ཚུར་ག་རེ་ཐོ་འགོད་བྱས་ནས་འཁྱེར་ཡོད། དེའི་དུས་གསུམ་དེ། བསྐྱར་བཤད་ཀྱི་མཉམ་དུ། དུས་སྔོན་མ་དེ་ལ་ངས་དུས་ཚོད་ཀྱི་དུས་གསུམ་བྲིས་ཤོག་ཨ་ཟེར་ནས་ག་རེ་ཕུལ་ཡོད་རེད་བ། བྱས་འདི་ང་ཚོ་བསྐྱར་བཤད་ཀྱི་མཉམ་དུ་འགྲོ་གིན་ད། བྱས་ཙང་། དང་པོ་བསྐྱར་བཤད་དེ་འགྲོ་གིན་ད། བསྐྱར་བཤད་འདི་ལ་ངས། ཁ་ཏོན་ཁྱེད་རང་ཚོ་ལ་འདི་འདྲ་ཞིག་ཕུལ་ཡོད་ག་ཟེར་ན་ར། དུས་གསུམ་འཚོལ་རོགས་གྱིས་ཟེར་རོ། སོ་སོས་འཚོལ་རོགས་གྱིས་ཟེར་ནས་འགའ་ཤས་ཀྱིས་དེ་འདྲ་འདི་གི་དྲ་རྒྱའི་ནང་ལོགས་ལ་དུས་གསུམ་དུ་བཞག་ཡོང་གི་འདུག་ཁ་ཐུག་ཁ་ཐུག་ཁ་ཐུག་ལན་བརྒྱབ་ནས་བཞག་གི་འདུག་རོ། བྱས་ཙང་དེ་རིང་ང་ཚོ་དེ་མཉམ་དུ་འགྲོ་ཡིན་ད། མཉམ་དུ་འགྲོ་ད། དུས་གསུམ་དེ་མཉམ་དུ་འགྲོ་དེ་བསྐྱར་བཤད་ནང་ལ་འགྲོ་གི་ཡོད་ད། དེ་རིང་སློབ་ཚན་ནང་ལ་མེད་ད། ཁ་ཏོན་ཕྱིན་ཚར་བ་དེ་ལ། དཔེ་བྱས་ན་ཁ་སང་ངས་ཁྱེད་རང་ཚོ་ལ་སྡོམ་ཟེར་དེ་ཕུལ་ཡོད། རེད་བ། ང་ཚོས་ས་ད་ད་ད་ན་རོ་སྡོམ་མ་སྡོམ་ཟེར་ཞིག་གི་གཅིག་སྤྲད་ཡོད། སྡོམ་ཟེར་མཁན་གྱི་རྩ་བ་དེ་ས་མགོ་ཡོད་པ་སོང་ཙང་ད་ག་ཚོད་འདི་བསྐྱར་བཤད་འགྲོ་གི་རེད་ད། ས་མགོ་ཡོད་པ་སོང་ཙང་ས་མགོ་འདུག་ན་ས་མགོ་ཡོད་པ་ཙམ་གྱིས་དེ་ལ་ག་རེ་སྔོན་འཇུག་ཐོབ་དགོས་ཐུག་ན་སྔོན་འཇུག་བ་རེད། སྔོན་འཇུག་བ་ཡིན་པ་སོང་ཙང་དུས་གསུམ་ག་རེ་བྱེ་བྲག་རེད། དུས་གསུམ་བྱེ་བྲག་ཡིན་པ་སོང་ཙང་ད་རྩ་བ་ཁྱེད་རང་ཚོ་བློ་ལ་ཟིན་ཡོད་རེད་བ། ང་ཚོ་རྩ་བ་སྐྱོར་གྱིན་སྐྱོར་འགྲོ་གིན་ད། དང་པོ་དེ་མ་འོངས་པ་བྱས་རེད། མ་འོངས། ད་ལྟ། འདས། སྐུལ་འདེད་དང་། ད་རྣམ་པ་ཚོ་གི་གལ་སྲིད་དང་པོ་བྲིས་ཡོད་ན་ར་ད་ནང་ལས་གནང་ཡོད་ན་ར་བ། སོ་སོས་ཀྱི་ནང་ལས་བྲིས་བཞག་མདུན་ལ་བཞག་ད་ག་ནང་བཞིན་གྱི་རྩ་བ་ཐུག་ན་ངག་ཐོག་ལ་ཟིན་ཡོད་ན་རྩ་བ་མཉམ་དུ་སྐྱོར་ཤོག་ང་ཚོ་རྩ་བ་སྐྱོར་གིན་སྐྱོར་གིན་ལ་སྡོམ་ཟེར་གིན་དེ་བྲིས་གིན་ད། སྡོམ་ཟེར་ང་རྩ་བ་སྐྱོར་དུས་ཟེར་དང་པོ་དེ་ག་རེ་བ། འདས་ལ་བས་འཕུལ་ཡང་འཇུག་ཡོད་ཟེར་ལ། དུས་འདས་པ་ལ་བ་གི་འཕུལ་ཡོད་ཡང་འཇུག་ཡོད་ཟེར་གྱི་ར། བའོ་ས་ད་ད་ད་ན་རོ། སྡོམ་མ་ཟེར་སྡོམ། འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། ས་ད་ད་ད་ན་རོ། སྡོམ་མ་སྡོམ། རོ། མ་འོངས་འཕུལ་ཡོད་ཡང་འཇུག་མེད། འཕུལ་ཟེར་ན་སྔོན་འཇུག་ཡིན་པ། འཕུལ་ཡོད་ཡང་འཇུག་མེད། འཕུལ་ཡོད་ཡང་འཇུག་མེད་ཟེར་ནས་ང་ཚོ་ག་རེ་བའོ་ས་ད་ད་ད་ན་རོ། སྡོམ། སྐུལ་ཚིག་འཕུལ་མེད། ག་རེ། འཕུལ་མེད་ཡང་འཇུག་ཡོད་ཟེར་ལ་རོ། ཨ་ནི་ས་ད་ད་ད་ན་རོ། སྡོམ་མ་ཟེར་སྡོམས། འདི་ཕྱིན་ཚར། ད་ག་ནི་ཚིག་གཉིས་པ་དེ་ངས་ཁྱེད་རང་ཚོ་ལ་ག་རེ་བརྒྱབ་འདུག་ཟེར་ན་འདི་བརྒྱབ་ཤག་སྤྲད་ཤག་འདི་ས་ཀ་བཏགས་སྐ་ད་རྒྱ་ཞབས་ཀྱུ་སྒྱུར། ད་ཁ་ཏོན་སྤྲད་ཆོག་ཚང་མ་དུས་གསུམ་བྱེ་བྲག་རྐྱང་རྐྱང་རེད། ད་སྒྱུར་ཟེར་ལབ་དུས་ཟེར་ན་ག་རེ། ལམ་སང་རྩ་བ་སྐྱོར་རེད། རྩ་བ་འདི། འདས་ལ་བས་འཕུལ་ཡང་འཇུག་ཡོད། བའོ་ས་ཀ་བཏགས་སྐ་ད་རྒྱ་ཞབས་ཀྱུ་སྒྱུར། ར་ད་བསྒྱུར། ད་ལྟ་བ་ལ་གཉིས་ཀ་མེད། ས་ཀ་བཏགས་སྐ་ད་རྒྱ་ཞབས་ཀྱུ་སྒྱུར་ར་བསྒྱུར། མ་འོངས་འཕུལ་ཡང་འཇུག་མེད། ས་ཀ་བཏགས་སྐ་བའོ་ས་ཀ་བཏགས་སྐ་ད་རྒྱ་ཞབས་ཀྱུ་སྒྱུར། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ས་ཀ་བཏགས་སྐ་ད་རྒྱ་ཞབས་ཀྱུ་སྒྱུར། ར་ད་བསྒྱུར། བསྒྱུར་བྱས་དེ་ནས་སྒུག་ས་ཀ་བཏགས་སྒ་ཞབས་ཀྱུ། སྒུག་སྒུག་དེ་བཞག་འདུག་བ། སྒུག་བཞག་དུས་ཟེར་ནས་ག་རེ། འདས་ལ་བས་འཕུལ་ཡང་འཇུག་ཡོད། བའོ་ས་ཀ་བཏགས་སྒ་ཞབས་ཀྱུ། སྒུ་ག་ས་སྒུགས། ད་ལྟ་བ་ལ་གཉིས་ཀ་མེད། ས་ཀ་བཏགས་སྒ་ཞབས་ཀྱུ། སྒུག་མ་འོངས་འཕུལ་ཡང་འཇུག་མེད། ས་ཀ་བཏགས་སྒ་ཞབས་ཀྱུ། སྒུ་ག་སྒུག་སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ས་ཀ་བཏགས་སྒ་ཞབས་ཀྱུ། སྒུ་ག་ས་སྒུགས། ད་ག་ནང་བཞིན་གྱི་ད་འདི་ནང་ལོགས་དཔེ་བྱས་ན་རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམས་དེ་བཞག་འདུག་བ། འོ་འདས་ལ་བས་འཕུལ་ཡང་འཇུག་ཡོད། བའོ་ར་ཙ་བཏགས་རྩ་མ་ས་བརྩམས། ད་ལྟ་བ་ལ་གཉིས་ཀ་མེད། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམས། སྐུལ་ཚིག་འཕུལ་མེད་ཡང་། འཕུལ་ཡོད་ཡང་འཇུག་མེད། ར་ཙ་བཏགས་རྩ་ན་རྩོ་མ་རྩོམས། འདི་མ་འོངས་འཕུལ་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ར་ཙ་བཏགས་རྩ་ན་རོ་རྩོ་མ་ས་རྩོམས། འདི་ང་ཚོ་རེད་བ། ད་ད་ག་ནང་བཞིན་གྱི་འདི་ནང་ལོགས་སྐྱོར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོར་སྤྲད་རེད། མ་འོངས་པ་ལ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་ད། བསྐྱར། ད་ལྟ་བ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། སྐྱོ་ར། སྐྱོར། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ར། བསྐྱར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། སྐྱོ་ར་ད། སྐྱོར། ད་དེ་ནས། སྐྱོང་། ད་དེ་ནས་ཚིག་གཅིག་བྲིས་ཀྱིན་ད། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་འགྲེང་བུ་རྫེ། བའོ་ར་ཛ་བཏགས་རྫ་འགྲེང་བུ་རྫེ། སྐབས་འགར་འདས་དང་སྐུལ་ཚིག་ལ་སྲ་བརྐྱང་བྱས་པས་འཐུས་པའོ་ཟེར་གྱི་རེད་བ། རྩ་བ་འདི་གི་འགྲེལ་བཤད་འདི་ང་ཚོས་ཀྱི་རྗེས་འཇུག་ནང་ལོགས་སྦྱར་གི་བྱས་ན། འདས་ལ་བས་འཕུལ་རྗེས་འཇུག་ཡོད། རྗེས་འཇུག་འདུག་བ། ད་ལྟ་བ་ལ་གཉིས་ཀ་མེད། ར་ཛ་བཏགས་རྫ་འགྲེང་བུ་རྫེ། གཉིས་ཀ་མེད། མ་འོངས་འཕུལ་ཡོད་རྗེས་འཇུག་མེད། བའོ་ར་ཛ་བཏགས་རྫ་འགྲེང་བུ་རྫེ། རྗེས་འཇུག་མེད། སྐུལ་ཚིག་འཕུལ་མེད་རྗེས་འཇུག་ཡོད། ར་ཛ་བཏགས་རྫ་འགྲེང་བུ་རྫེ་ས་རྫེས། འཕུལ་མེད་རྗེས་འཇུག་ཡོད་ཟེར་སླེབས་ཀྱི་འདུག་བ། བྱས་འདི། ཁ་སང་གཟིགས་མ་ཐུབ་མཁན་འདྲ་བོ་ཞིག་ཡོད་ན་རེད་རེད་བ། ག་རེ་ཡོད་ཟེར་ན་ད་ང་ཚོའི་གི་སློབ་ཚན་འདི་ནང་ལོགས་དེ་འདྲ་འདི་ག་རེ་ཡིན་པ་ཟེར་དུས་ཁ་སང་ནང་ལས་སྤྲད་པ་དེ་ཚིག་10་སྤྲད་པའི་ནང་ལོགས་ད་ང་ཚོ་དེ་འདྲ་འདི་གཅིག་གཉིས་གསུམ་བཞི་ལྔ་དྲུག་གི་དུས་གསུམ་བྲིས་ཡིན། འོ་ད་འགྲོ་སྟངས་ད་ག་རང་རེད་ད། དེ་ང་ཚོས་ཀྱི་ཁ་སང་ཕྱིན་ཚར་བ་དེ་ལ་བསྐྱར་བཤད་ཀྱི་ཚུལ་དུ་ཡིན་ད། ད་དེ་སྔོན་མ་སྔོན་མ་དེ་ལ་ང་ཚོ་དབྱངས་ཀྱི་འགྲོ་སྟངས་བཤད་པ། མ་འོངས་དབྱངས་ཡོད་ཀུན་ལ་ཡོད། དུས་མ་འོངས་པ་ལ་དབྱངས་འདུག་ན་ཐམས་ཅད་ལ་དབྱངས་འདུག་བ། སྡོམ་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 སྡོམ། སྒྱུར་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 འདུག་བ། སྒུག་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 འདུག་བ། ཨོ་རྩོམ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 ་འདུག་བ། སྐད་ཆ་དེ། བ་འོག་ར་ཙ་བཏགས་རྩ་མ་རྩམ། ར་ཙ་བཏགས་རྩ་ན་རྩོ་མ་རྩོམ། ར་ཙ་བཏགས་རྩ་མ་ས་རྩམ། ར་ཙ་ན་རྩོ་མ་ས་རྩོམ། འདི་རེད། དེ་ཚོ་གསུམ་ཆ་ག་རེ། མ་འོངས་དབྱངས་ཡོད་ཀུན་ལ་ཡོད། ད་རིམ་པ་གཉིས་པ་དེ་ལ་ག་རེ་འདུག་དུས་མ་འོངས་པ་ལ་དབྱངས་མེད་ན། དུས་མ་འོངས་པ་ལ་དབྱངས་མེད་ན་བ་འོག་ར་ཙ་བཏགས་རྩ་མ་རྩམ། མེད་ན། དུས་འདས་པ་ལ་དབྱངས་མེད་པ་ངེས་ཚར་རེད། མ་འོངས་དབྱངས་མེད་འདས་མེད་ཟེར་ལེ་རོ། མ་འོངས་དབྱངས་མེད་འདས་མེད། ད་ལྟ་སྐུལ་ཚིག་དབྱངས་ཡོད་ཟེར། ད་ལྟ་བ་དེ་སྐུལ་ཚིག་ལ་དབྱངས་ཡོད་པ་རེད་ད་ཟེར་ཟེར་ནས་རིམ་པ་གཉིས་པ་དེ་བརྩམ་བྱ་རྩོམ་བྱེད་བརྩམ་རྩོམ་ཏག་ཏག་སླེབས་སོང་བ། ད་ག་ནས་བསྐྱར་བྱ་སྐྱོར་བྱེད་བསྐྱར་སྐྱོར་སླེབས་སོང་བ། ད་འདི་ང་ཚོ་ག་རེ་རེད་ཟེར་ཟེར་ནས། སྐབས་འགར་འདས་དང་སྐུལ་ཚིག་ལ་སྲ་བརྐྱང་བྱས་པས་འཐུས་པའོ་ཟེར་དེ་རེད། འོ་དེ་མ་འོངས་པ་དང་ད་ལྟ་བ་གཉིས་ལ་རྗེས་འཇུག་མེད། རེད་བ། རེད་བ། དེ་ནས་ག་ཟེར་ནས་སྐུལ་ཚིག་དང་འདས་པ་གཉིས་ལ་རྗེས་འཇུག་ཡོད། དུས་འདས་པ་ལ་སྔོན་འཇུག་བ་ཡོད། མ་འོངས་པ་ལ་སྔོན་འཇུག་བ་ཡོད། ད་ལྟ་བ་དང་སྐུལ་ཚིག་ལ་སྔོན་འཇུག་མེད། འོ་འདི་ང་ཚོས་དུས་གསུམ་བྱེ་བྲག་གི་ནང་ལོགས་ནས་སྐད་ཆ་བཤད་དུས་ཚེ་དུས་གསུམ་བྱེ་བྲག་ཟེར་དེ་སྔོན་འཇུག་བ། སྔོན་འཇུག་བ་འབྲི་སའི་གི་སྐད་ཆ་དེ་དང་པོ་ང་ཚོ་གི་སློབ་ཚན་དེ་ཚོ་ཕྱིན་ཚར། ད་འདི་ངས་དེ་རིང་བསྐྱར་བཤད་ཀྱི་ཚུལ་དུ་ཡིན་ད། བྱས་ཙང་བསྐྱར་བཤད་ཀྱི་ཚུལ་དུ་འགྲོ་ཡ་དེ་ང་ཚོ་འདུག་བྱས་ནས་ང་ཚོ་ག་རེ་འགྲིག་པ་ཡིན་ད། བསྐྱར་བཤད་ཀྱི་ཚུལ་དུ་འགྲོ་ཡ་དེ་འདུག་འགྲིག་པ་བྱས། ད་དེ་ནས་ང་ཚོ་དམིགས་བསལ་འགྲོ་གི་མེད་ད། དེ་ནས་ང་ཚོ་དེ་རིང་སློབ་ཚན་སྒང་ལ་འགྲོ་གི་ཡིན་ད་ཡ། བྱས་ཙང་། དེ་རིང་སློབ་ཚན་སྐད་ཆ་བཤད། དང་པོ་སྐད་ཆ་བཤད་ཚང་མ་ང་ཚོ་སྔོན་འཇུག་བ་རྐྱང་རྐྱང་གི་སྐོར་ལ་རེད་ད། དེ་རིང་སློབ་ཚན་ག་དུས་འགྲོ་ན་ཚང་མ་སྔོན་འཇུག་བ་གཅིག་པོ་ཅིག་རེད་ད། སྔོན་འཇུག་གཞན་དག་སྐོར་ལ་ཡོད་མ་རེད། སྔོན་འཇུག་བ་གཅིག་པོ་ཅིག་སྒང་ལ་འགྲོ་བསྡད་དགོས་ད་ཡ། དེ་ང་ཚོས་བསྐྱར་བཤད་དེ་འདུག་སེ་ཟིན་པ་བྱས་རེད་བ། བསྐྱར་བཤད་དེ་ཟིན་པ་བྱས། བསྐྱར་བཤད་དེ་ཟིན་པ་བྱས། ད་རྣམ་པ་ཚོ་གི་དང་པོ་ལས་ཀ་ག་ཟེར་ན་ར་ཕུལ་བཞག་པ་འདི་ནང་ལ་ག་ཚོད་ཀྱི་སོ་སོ་གི་བྱས་ཟིན་ན་ལས་ཀ་བྱས་འདུག་ལས་ཀ་མ་བྱས་མཁན་འདྲ་བོ་ཞིག་ན་ནི་ད་ལྟ་འགྲིག་འདུག་འགྲིག་མི་འདུག་ལྟ་ཡ་གང་ཡང་ཡོད་མ་རེད། ཁོ་ཉན་བསྡད་ཙམ་རེད་བ། འོ་དང་པོ་ལས་ཀ་སྤྲད་པ་འདི་ནང་ལོགས་ནས་ལས་ཀ་བྱས་ཡོད་ན་ཕྲན་བུ་ཅིག་བྱས་ན་ཨ་ནི་དེ་རིང་ང་ཚོ་མཉམ་དུ་མཉམ་དུ་མར་ལྟ་ཡ་ཡོད་རེད། འགྲིག་འདུག་འགྲིག་མི་འདུག་འདྲ་ཞིག་སོ་སོ་ག་རེ་ཅིག་འཁྲུག་པོ་འདྲ་ཞིག་ཡོད། འཁྲུག་ཆ་དོད་པོ་འདྲ་ཆགས་འགྲོ་གི་རེད་བ། སོ་སོ་ཆ་ཤས་འདྲ་ཆགས་འགྲོ་གི་རེད་བ། ལས་ཀ་མ་བྱས་སོང་ན་ཨ་ནི་མིག་ལྟ་བསྡད་གཅིག་པོ་ཅིག་མི་ཞིག་ཡོད་མ་རེད། བྱས་ཙང་ལས་ཀ་འདྲ་ཕྲན་བུ་ཕྲན་བུ་ག་རེ་ཟེར་ན་ཁྱེད་རང་ཚོ་ལ་ཕར་བསྐུལ་བ་དེ་ཚོ་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་ཡ། ཡ། བྱས་ཙང་ང་ཚོ་དེ་རིང་བསྐྱར་བཤད་ཀྱི་ལེ་ཚན་དེ་ཚར་སོང་ད། ད་དེ་རིང་ང་ཚོ་དུས་གསུམ་བཀོལ་སྤྱོད་ཡིན། ད་ནང་སྔོན་འཇུག་བ་གཅིག་པོ་ཅིག་ཁྱེར་སོང་ན་ང་ཚོ་འགྲོ་ཟེར་ནས་ཆ་ཚང་ཅིག་འགྲོ་གིན་ད། ཨ་ནི་སྔོན་འཇུག་གཞན་དག་ཚང་མ་ལ་རིགས་འགྲེ་བཏང་ཡ་རེད། བྱས་ཙང་སྔོན་འཇུག་བ་འདི་གི་དུས་གསུམ་འགྲོ་སྟངས་དེ་བྱ་ཚིག་གི་དུས་གསུམ་འགྲོ་སྟངས་དེ་འདུག་ཟེར་བྱས་རོ། ད་དེ་རིང་རྣམ་པ་ཚོ་ལ་དུས་ཀྱི་དུས་ཟེར། བྱ་བའི་དུས་ཟེར་དང་དུས་ཀྱི་དུས་གསུམ་དང་བྱ་བའི་དུས་གསུམ་དང་བྱ་བའི་ཚིག་གྲོགས་ཟེར་ཏེ། དེ་ཚོ་ཚིག་དེ་ཚོ། ཚིག་གི་ངོ་གདོང་ལ་བལྟས་སོང་ན་ཚིག་དེ་ཚོ་གསར་བ་རེད། ཡིན་ནའང་འདི་ཚོ་དོན་ལ་བེད་སྤྱོད་བཏང་དུས་ཟེར་ནས་གསར་བ་གང་ཡང་མ་རེད། རྣམ་པ་ཚོ་གིས་བེད་སྤྱོད་བཏང་བསྡད་ཅིག་རེད་ད། རྣམ་པ་ཚོས་བེད་སྤྱོད་བཏང་བསྡད་ཅིག་རེད། བྱས་ཙང་། དེ་ཡང་མགྱོགས་པོ་ཡི་ག་ཟེར་ན་ཞིབ་ཚགས་པོ་བྱས་ནས་གཟིགས་རོགས་གནང་ཨ། ད་རྒྱུན་ལྡན་ནང་ལ་ང་ཚོ་ལག་རྟགས་ནང་ལ་འགྲོ་དུས་ཟེར་ནས་དུས་ཚོད་མ་རྐྱེན་པ་ཡིན་ན་ང་ཚོ་ལག་རྟགས་འགྲོ་ཐུབ་ཡ་ཁག་པོ་འདྲ་ཞིག་ཡོད་རེད་ད། ཡ། ད་ངས་རེའུ་མིག་ནང་ལ་འགྲེལ་བཤད་རྒྱག་གིན་ད། ང་ཚོ་གོ་བདེ་ཡོང་བ་ཆེད་དུ་རོ། རེའུ་མིག་ནང་ལ་འགྲེལ་བཤད་འདུག་རྒྱག་གིན་ད། རེའུ་མིག་ནང་ལ། ཡ། ད་འདི་ནང་རིམ་པ་ག་རེ་ཡོད་དེ་ངས་ད་ག་རང་བྲིས་འགྲོ་གིན་ད། དང་པོ་ད་དེ་ཚོ་ངས་འགྲེལ་བཤད་ཞུ་གིན་ད་རྣམ་པ་ཚོ། དུས་ཀྱི་དུས་གསུམ་བྱས། དུས་ཀྱི་དུས་གསུམ་བྱས། ད་བྱ་བའི་དུས་གསུམ། བྱ་བའི་དུས་གསུམ་བྱས། བྱ་བའི་དུས་གསུམ་བྱས་རོ། ད་དེ་ནས་བྱ་བའི་ཚིག་གྲོགས། བྱ་བའི་དུས་གསུམ་འདི་འདུག་སེ་བྲིས་པ་བྱས་རོ། བྱ་བའི་དུས་གསུམ་འདི་དེ་འདྲ་ཕྱིན་པ་ཆ་བཞག་ད་དང་པོ་འདི་བཟོ་བ་ངས་དེ་ནས། གཅིག་བྱས། གཉིས་བྱས། གསུམ། ད་བྱ་ཚིག་གསུམ་སྤྲད་ཀྱིན་ད། བྱ་ཚིག་གསུམ། བྱ་ཚིག་གསུམ་བྱས་རོ། བྱ་ཚིག་གསུམ་ནས་ཚར་བ་བྱས་བྱས། ད་དེ་ནས་ང་ཚོ་བྱ་བའི་ཚིག་གྲོགས་ཡིན་ད། ལགས་སོ། ཡ། ད་དེ་ནས་ང་ཚོ་རིམ་པ་རིམ་པ་བྱས་ནས་འགྲོ་གི་ཡིན། དེ་ནས་མ་རོ། དང་པོ་དུས་ཀྱི་དུས་གསུམ་ཟེར་དེ་ཡིན་ད། དུས་ཀྱི་དུས་གསུམ་ཟེར་དེ་ཡིན་ད། ད་དུས་ཀྱི་དུས་གསུམ་ཟེར་དེ་ང་ཚོ་དེ་འདྲ་རྒྱུན་ལྡན་སློབ་ཁྲིད་བྱེད་མཁན་ཞེ་དྲག་ཉུང་ཉུང་རེད་དྲན་གྱི་འདུག་རོ། ང་ཚོ་མེད་པ་མ་རེད། ཡོད་རེད། ད་ན་དུས་ཀྱི་དུས་གསུམ་ཟེར་མཁན་འདི་ནས་ང་ཚོ་ཆད་སོང་ནས། ད་དུས་གསུམ་འདི་དཔེ་མི་སྲིད་མ་ག་རེ་ག་ལ་གང་འཚམ་གྱི་ཞིབ་ཚགས་པོ་བྱས་ནས་འགྲོ་བསྡད་དགོས་རེད། ང་ཚོ་བྱ་བའི་གི་དུས་གསུམ་ཟེར་ལབ་དུས་ཙམ་ནས་ནམ་ཞག་རྒྱུན་ལྡན་ནས་ང་ཚོ་བྱ་བ་བྱེད་རྒྱུ་ཡིན་པ་མ་འོངས་པ། བྱ་བ་བྱེད་བཞིན་པ་ད་ལྟ་བ། བྱ་བ་བྱས་ཟིན་པ་དུས་འདས་པ་ཟེར་ལབ་རེད་བ། མ་འོངས་ད་ལྟ་གསུམ་འདུག་བ། ད་མ་འོངས་ད་ལྟ་གསུམ་པོ་འདི་དུས་ཀྱི་དུས་ལ་རེ་རེ་ཆགས་དུས་ཙམ་ཨ་ནི་ག་རེ་དུས་ག་ཚོད་ཆགས་འགྲོ་ཙང་ང་ཚོ་དུས་དགུ་ཆགས་ཡོང་གི་རེད། མ་འོངས་པའི་མ་འོངས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ། འོ། ད་ལྟ་བའི་གི་མ་འོངས་པ། ད་ལྟ་བའི་གི་ད་ལྟ་བ། ད་ལྟ་བའི་གི་འདས་པ། ད་ག་ནང་བཞིན་གྱི་འདི་ནི་ག་དུས་འདས་པར་ཕྱིན། འདས་པའི་གི་མ་འོངས་པ། འདས་པའི་ད་ལྟ་བ། འདས་པའི་ད་ལྟ་བ་ཟེར་ཟེར་ནས་ག་རེ་དུས་དགུ་ལ་དབྱེ་བ་ཕྱེ་ནས་ཡོང་གི་རེད། དུས་དགུ་ལ་དབྱེ་བ་ཕྱེ་མཁན་དེ། འགའ་ཤས་ལ་གཅིག་བྱས་ན་གསར་བ་ཡིན་སྲིད་ཀྱི་རེད། རྒྱུན་ལྡན་གྱི་གསར་བ་གང་ཡང་མ་རེད། ང་ཚོ་དེ་འདྲ་རང་གི་དེབ་ཐོན་བསྡད་པ་དེ་ནི་བོད་ནས་འདྲ་བོ་ཅིག་ཡིན་སོང་ན། དེ་འདྲ་ངས་དེ་འདྲ་དེབ་མཐོང་བ་འདྲ་བོ་བྱས་ན། 1997་དུ་བ་ནས་དེ་འདྲ་ག་རེ་དེབ་ཐོན་བསྡད་འདུག་རེད་བ། དེ་ནས་བོད་ནས་དེ་འདྲ་ཁོ་རང་རྩོམ་པ་པོ་གི་མཚན་ལ་དཔེ་ཅན་དེ་ཡིན་པ་ཚེ་དབང་ལྷ་མོ་ཞུ་མཁན་ཅིག་འདུག་རེད་བ། བྱས་ཙང་ཁོ་རང་གིས་དེ་འདྲ་བརྩམས་བཞག་པ་དེ་ཚོ་ནང་ལ་དེ་ཚོ་ག་ལ་གང་འཚམ་གྱི་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་ཡོད་རེད། ཨ་ནི་ཕྱིས་སུ་དེ་འདྲ་ང་ཚོ་བཙན་བྱོལ་ནང་ལོགས་ལ་ག་དེ་སློབ་ཁྲིད་བྱེད་མཁན་ཡོང་གི་ཡོད་རེད། དེ་ང་ཚོ་འདྲ་བོ་ཅིག་ནང་ཁོ་ག་རེ་དུས་ནམ་ཡིན་ལ་དེ་འདྲ་དུས་གསུམ་དབྱེ་བ་དགུ། དུས་གསུམ་དབྱེ་བ་དགུ་ཟེར་ནས་ག་རེ་ཟེར་ན། བར་བར་ལ་དེ་འདྲ་ང་ཚོ་ག་རེ་ཕྲན་བུ་ཕྲན་བུ་དེ་འདྲ་འགྲེལ་བཤད་འདྲ་བོ་དེ་འདྲ་དང་ག་རེ་ཤེས་པ་དེ་ཕར་ཚུར་ག་རེ་བགྲོ་གླེང་འདྲ་བོ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་གཅིག་བྱས་ན། དུས་གསུམ་དབྱེ་བ་དགུ་ཟེར་དེ་ཁྱེད་རང་ཚོ་ལ་གསར་བ་ཡིན་སྲིད་པ་རེད། བྱས་ཙང་གསར་བ་ཡིན་ན། ག་རེ་འདྲ་ཅིག་ལབ་དགོས་འདུག་རེད་བ། ག་རེ་འདྲ་ཅིག་ལབ་དགོས་འདུག་ཚང་མ་ཁས་ལེན་མ་བྱས་པ་བྱས་ནས་རེད་བ། ག་རེ་འདྲ་ཅིག་ལབ་དགོས་འདུག་དང་པོ་ང་ཚོས་བྱས་ན་ང་ཚོས་ག་རེ་ཟེར་ན་རྟོགས་སླ་འདྲ་བྱས་ནས་རེད་བ། ཤེས་འདོད་འདྲ་བྱས་ནས་ག་རེ་འདྲ་ཅིག་ལབ་དགོས་འདུག་ག་རེ་འདྲ་ཅིག་བཤད་ཀྱི་འདུག་དེ་འདྲས་ཅིག་ཤེས་འདོད་ཀྱི་བློ་ཅིག་ཁྱེར་ནས་ཡག་པོ་བྱས་ནས་ག་རེ་ཐུགས་སྣང་གནང་བ་ཡིན་ན། ཏན་ཏན་ཁྱེད་རང་ཚོ་ལ་ག་རེ་བསམ་བློ་མ་འདྲ་ཅིག་སྐྱེ་ཐུབ་ཀྱི་རེད་དྲན་གྱི་འདུག་ཡ། ད་དང་པོ་དུས་ཀྱི་དུས་གསུམ་ཡིན་ད། དུས་ཀྱི་དུས་གསུམ། དུས་ཀྱི་དུས་གསུམ་ཟེར་ཏེ་དང་པོ་དུས་མ་འོངས་པ་ཡིན་ད། དུས་མ་འོངས་པ་ཟེར་ལ་རེད། དུས་ཀྱི་དུས་གསུམ་ཟེར་ཏེ་ག་འདྲ་ཅིག་འདི་ལ་མིང་མང་འགའ་ཤས་ཀྱིས་འདི་ལ་དུས་ཟེར་ལབ། འདི་ལ་དུས་ཆེན་ཟེར་བེད་སྤྱོད་བཏང་ཡོང་གི་རེད། དུས་དང་། དུས་ཆེན་ཟེར་ཡང་བེད་སྤྱོད་བཏང་ཡོང་གི་རེད། བྱ་བའི་དུས་གསུམ་འདི་ལ་དུས་ཆེན་ཟེར་ལབ། དུས་ཀྱི་དུས་འདི་ལ་དུས་རང་ལབ་སོང་ནས་ག་རེ། ཨ་ནི་ག་རེ་དུས་ཀྱི་དུས་དང་བྱ་བའི་དུས། བྱ་བའི་ག་རེ་ག་ཟེར་ན་དུས་ཆེན་ཟེར་བེད་སྤྱོད་བཏང་ཡོང་གི་རེད། ཡང་སྐབས་རེ་སྐབས་རེ་འདི་ལ་བྱ་བའི་དུས་གསུམ་ཟེར་ལབ། དེ་ལ་ག་རེ་བེད་སྤྱོད་བཏང་རེད། བྱ་ཚིག་མ་ཡིན་པ་གི་ག་རེ། དུས་གསུམ་ཟེར་ཡང་བེད་སྤྱོད་བཏང་ཡོང་གི་རེད། བྱས་ད་ལྟ་ངས་འདི་ན་དཔེ་བཞིན་དུས་ཀྱི་དུས་གསུམ་དང་བྱ་བའི་དུས་གསུམ་ཟེར། ད་དུས་ཀྱི་དུས་གསུམ་དེ་དང་པོ་ངོ་སྤྲོད་བྱེད་ཀྱི་ད། དཀའ་ལས་ག་དགོས་ཀྱི་མ་རེད། ཨ་བ་ཚོ་ཁྱེད་རང་ཚོ་ཡག་པོ་བྱས་ནས་གསན་ཨ། ཁྱེད་རང་ཚོ་གི་ཤེས་བདེ་བ་ཅིག་རེད་ད། ཁྱེད་རང་ཚོ་རྒྱུན་གཏན་ནས་བེད་སྤྱོད་བཏང་བདེ་བ་ཅིག་རེད། ད་འདི་ལ་དུས་ཀྱི་དུས་གསུམ་ཟེར་གྱི་ཚིག་དེ་བྱ་བ་སོང་ཙང་ད་ག་རེ་ར་ཅིག་ལབ་དགོས་ན་བསམ་གྱི་རེད་བ། དེ་མ་གཏོགས་ག་དགོས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་རྒྱུན་གཏན་བེད་སྤྱོད་བཏང་བདེ་ད་ག་རང་རེད། ད་ང་ཚོས་དཔེ་བྱས་ན་དུས་ག་རེ། དུས་མ་འོངས་པ་ལ་བེད་སྤྱོད་བཏང་མཁན་ད། བྱ་ཚིག་མ་ཡིན་པ་གི་དུས་ཚོད་སྟོན་མཁན་ལ་རེད། བྱ་ཚིག་མ་ཡིན་པ་གི་དུས་ཚོད་སྟོན་མཁན་ག་འདྲ་ཅིག་ཟེར་རེད། དཔེ་ཆ་བཞག་ན། འདི་ལ་ཁ་ཤས་ཅིག་ཡོད་རེད། ཁ་ཤས་ཡོད་ནས་ངས་དེ་རིང་དུས་མ་འོངས་པ་གཅིག་པོ་མ་ནས་གཞན་དག་ཚང་མ་འགྲོ་ཐུབ་མ་རེད་བ། དུས་མ་འོངས་པ་གཅིག་པོ་ཅིག་འགྲོ་གིན་ད། དཔེ་བྱས་ན་དུས་ཀྱི་དུས་ཟེར་དུས་ང་ཚོ་བེད་སྤྱོད་བཏང་དེ་ལ་ག་རེ་ཟེར་ན། སང་ཉིན་ཡོད་རེད་བ། སང་ཉིན་ཟེར་དུས་ཟེར་ནས་དུས་རེད་བ། དུས་རེད་བ། དུས་ནང་ལོགས་ག་རེ། དུས་དེ་མ་འོངས་པ་ཡོང་རྒྱུ་བསྟན་པ་ཅིག་རེད་བ། ཨོ། འདི་འདྲའི་གི་རིགས་ད་དེ་ཁྱེད་ཚོས་སང་ཉིན་ལབ་པ་ཙམ་གྱིས་ཁྱོད་ཚོ་མང་པོ་ཞེ་ཅིག་ག་རེ་སེམས་ནང་ལ་ཤར་ཚར་རེད། སང་ཉིན་དེའི་རྗེས་ལ་ག་རེ་ཡོད་རེད། གནངས་ཉིན་ཡོད་རེད། གནངས་ཉིན་ཡོད་རེད། སང་ཉིན་གནངས་ཉིན་ད་ག་ནང་བཞིན་ང་ཚོ་རྒྱུན་ལྡན་བེད་སྤྱོད་བཏང་ནས་གཞེས་ཉིན་ཡོད་རེད། གཞེས་ཉིན་ཡོད་རེད། ད་ག་ནང་བཞིན་གྱི་ལོ་རྗེས་མ། ཚིག་བེད་སྤྱོད་བཏང་མཁན་ནི་རྗེས་ལོ། རྗེས་ལོ་ཟེར་ལབ། ཚིག་རིང་པོ་བྲིས་ན་ལོ་རྗེས་མ་ཞེས་བྱས་ནས་ག་རེ་ཚིག་དེ་རིང་པོ་འབྲི་གི་ན་ནི་ང་ཚོ་ག་རེ་བྲིས་པ་ཟེར་ན་ལོ་རྗེས་མ་ཟེར་ལབ། ཐུང་ང་བྲིས་ན་རྗེས་ལོ། དོ། ད་ག་ནང་བཞིན་དཔེ་བྱས་ན་2020 25 2025། 2025ཡོང་རྒྱུ་རེད་བ། རེད་དོ། དེ་ཚོ་ཚང་མ་ག་རེ་ཟེར་ན་དུས་ཀྱི་དུས་གསུམ་རེད། ད་དེ་ལ་བྱ་ཚིག་མ་ཡིན་པ་གི་དུས་སྟོན་མཁན་དེ་ལ་ང་ཚོ་དུས་ཀྱི་དུས་གསུམ་ཟེར་ལ་དུས་ཟེར་ལབ། བྱ་ཚིག་མ་ཡིན་པ་དེ་གི་དུས་སྟོན་མཁན་དེ་ལ་དུས་ཟེར་ལབ། དུས་འདི་ལ་མ་འོངས་པའི་གི་དུས་སྟོན་མཁན་ཅིག་ཡོད་སོང་ཙང་ཁོ་ལ་ག་རེ། ད་ལྟ་བའི་དུས་སྟོན་མཁན་ཅིག་ཡོད་སོང་ཙང་འདས་པའི་དུས་སྟོན་མཁན་ཅིག་ཡོད་སོང་ཙང་ཁོ་ལ་དུས་གསུམ་རང་བཞིན་བྱ་ར་ཡོད་དེ་གོ་སོང་ཙང་ག་ལ་ག་རེ་དུས་ཀྱི་ག་རེ་དུས་གསུམ། རེད་བ། ད་ང་ཚོས་གི་དཔེ་བྱས་ན་མ་འོངས་པ་འདི་འདྲའི་འགྲོ་བྱས་ན་དེ་རིང་ངས་ག་རེ་འོག་ཏུ་ཚང་མ་འགྲེལ་བཤད་རྒྱག་ཐུབ་ཡ་གལ་དགོས་ཀྱི་ཡོད་མ་རེད། ད་ངས་དཔེ་མཚོན་རེ་རེ་བཀོད་བཞག་ཡིན། ད་དཔེ་བྱས་ན་འདི་དུས་མ་འོངས་པ་འགྲོ་བྱས་ན་ད་དུས་ད་ལྟ་བ། ཟེར་ན་ད་ལྟ་བ། དུས་ད་ལྟ་བ་དཔེ་ཆ་དེ་ཟེར་ན་དཔེ་བྱས་ན་ང་ཚོ་དཔེ་བྱས་ན་ར། ད་ལོ། ཡང་མིན་ན་དེ་རིང་། ཡང་མིན་ན་ཚིག་ཁོ་རང་ད་ལྟ། ཅེས་ར། དཔེ་བྱས་ན། ད་རིང་། ཡང་མིན་དེ་རིང་། ག་རེ་བྱས་རྒྱ་རོ། དེ་ཚོ་ཚང་མ་ག་རེ་རེད་ཟེར་ན་ག་རེ། དུས་ད་ལྟ་བ་སྟོན་མཁན་གྱི་དུས་རོ་བ་དེ་བྱ་ཚིག་མ་རེད། ན་དུས་སྟོན་མཁན་རེད། ད་ང་ཚོ་དུས་འདས་པ་ལ་ཅིག་དཔེ་ཅིག་བཤད་ན་རོ། ང་ཚོ་ག་རེ། ཁ་སང་། ཁ་ཉིན། ཁ་སང་ཟེར་ཞོར་བ། ད་ག་ནང་བཞིན་གྱི་ཕྱིན་ཚར་བའི་ལོ་དེ་ལ་འདས་ལོ་ཟེར་བེད་སྤྱོད་བཏང་ཡོད་རེད་བ། ད་དེ་རིང་གི་ལས་ཀ་དེ་ད་ལྟ་ཨ་བ་ཚོ་ཁྱེད་རང་ཚོ་ག་རེ་འཚོལ་དགོས་རེད་ཟེར་དུས་ཙ་ནས། དུས་ཀྱི་དུས་གསུམ། དུས་མ་འོངས་པ་དེ་ངས་ད་ལྟ་རོབ་ཙམ་བྲིས་ཡོད། འདི་ནང་ལ་ཁ་སྣོན་ག་རེ་རག་གི་འདུག་ད་ཁྱེད་རང་ཚོ་ལས་ཀ་འདི་ཡིན་ད། ད་ལྟ་ནི་ངས་ལས་ཀ་ཕུལ་དགོས་ད། དུས་ཀྱི་དུས་གསུམ་ག་ནས་དུས་ད་ལྟ་བ་སྟོན་མཁན་གྱི་དུས་ག་རེ་འདུག་དུས་འདས་པ་སྟོན་མཁན་དུས་ག་རེ་འདུག་དེ་ཚོ་ང་ཚོ་ཁྱེད་རང་ཚོ་ཐོ་རྒྱག་ཨ། ཟུར་ཐོ་རྒྱག་ཨ། ཨ་ནི་སང་ཉིན་ང་ཚོ་དེ་སླེབས་དུས་ཚེ་ང་ཚོ་གྲོས་བསྡུར་ཡོང་ཆོག་གི་རེད་བ། བྱས་ཙང་དེ་རིང་ང་ཚོ་ག་རེ་དེ་གཅིག་པུ་ཞིག་བེད་སྤྱོད་བཏང་སྟངས་འགྲོ་གིན་ད། བྱས་ཙང་དེ་འདྲའི་འདི་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ན། དུས་ཀྱི་དུས་གསུམ་ཟེར་ལབ་ཀྱི་རེད། སང་ཉིན། གནངས་ཉིན། གཞེས་ཉིན། ཅེས་ག་ཟེར་ན་རོ། ཡ་ཟེར་ན་རོ། དུས་མ་འོངས་པ་རོ། ག་ཟེར་དེ་རྗེས་ལོ་མ་རོ། ཚིག་དེ་ངས་ནོར་གྱི་འདུག་ཏག་ཏག་ཚིག་རྗེས་ལོ་ཏག་ཏག་དེ་ཏག་ཏག་རྗེས་ལོ་ད་ག་ར་ལོ་རྗེས་མ་ཞིག་ཡོང་རྒྱུ་རེད་བ། དེ་འདྲ། ང་ནོར་འགྲོ་འདུག་ད། རྗེས་ལོ། ལོ་རྗེས་མ། ཨ་ནི་2015། དེ་ཚོ་ཚང་མ་དུས་མ་འོངས་པའི་སྐད་ཆ་རེད་བ། མ་འོངས་པའི་སྐད་ཆ་ཡིན་པ་སོང་ཙང་དེ་ཚོ་ཚང་མ་དུས་ཀྱི་མ་འོངས་པ་རེད། ད་ང་ཚོ་གཉིས་པོ་དེ་བྱ་བའི་གི་དུས་གསུམ་དེ་ཕྱིན་ཚར་རེད་ད། བྱ་བའི་དུས་གསུམ་དེ་ང་ཚོ་ག་རེ་ཕྱིན་ཚར་རེད། བྱ་བའི་དུས་གསུམ་ང་ཚོ་ཕྱིན་པའི་ནང་ལ་ད་ང་ཚོ་དེ་རིང་ངས་དེ་ནང་ལ་ཁྱེད་རང་ཚོ་དཔེ་ཆ་བཤད་ན་ང་ཚོ་འདིར་དབྱེ་བ་ཕྱེ་ན་དུས་དེ་ཡིན་ད་ག་ཟེར་དེ། དུས་མ་འོངས་པ། དུས་མ་འོངས། ད་དེ་ང་ཚོ་བར་མཚམས་དེ་ཕྱེད་ཙམ་བཞག་ཡིན་ད། བར་མཚམས་ཕྱེད་ཙམ་བཞག་ནས་རེད་བ། དེ་རིང་ང་ཚོ་ག་རེ་ད་ལྟ་བ་དང་འདི་འགྲོ་གི་མེད་ད། འདི་འགྲོ་གི་མེད་ད། དུས་མ་འོངས་པ་གཅིག་པོ་ཞིག་འགྲོ་གི་ཡིན་ད། འགྲོ་གི་ཡིན་ད། བྱས་ཙང་ང་ཚོ་ག་རེ་འདི་དུས་མ་འོངས་པ་དེ་ལ་ཆེན་པོ་འདི་ག་བཞག་ནས་རེད་བ། ཆེན་པོ་འདི་ག་བཞག་ན་ཏོག་ཙམ་ཐིག་གཅིག་འཐེན། དུས་མ་འོངས་པ་བྱས། ད་འདི་ནི་ད་ལྟ་བ་ཡིན་ད། ད་ལྟ་བ། ཆེན་པོ་འདི་ག་བྱས་ད་ཡ། འདུག་བྱས་ནས་ད་ལྟ་བ་བྱས་རོ། ད་དེ་ནི་འདས་པ་ཡིན་ད། དུས་འདས་པ། དུས་འདས་པ་དེ་ལ་འདི་ག་བྱས་ཏེ་སྐུལ་ཚིག་དེ་ཆེན་པོ་དགོས་མ་རེད། སྐུལ་ཚིག་དེ་ང་ཚོ་ག་རེ་ཆུང་ཆུང་བྱས་ན་འགྲིག་རེད། སྐུལ་ཚིག་དེ་གཅིག་བྱས་ན་ང་ཚོ་དེ་ནི་སྐད་ཆ་སླེབས་ཐུབ་ངེས་མ་རེད་རོ། སྐུལ་དེ་ཡིན་ད། ཡ། ད་དེ་ཚོ་ཚང་མ་ལ་ང་ཚོ་འདི་འབྲི་གིན་ད། བྱ་ཚིག་རེ་རེ་བྱ་གིན་ད། བྱ་ཚིག་ད་ལྟ་ང་ཚོ་ཕྱིན་ཚར་བ་དེ་མ་ཡིན་པ་ད་དཔེ་བྱས་ན་འདི་ནང་ལོགས་བསྐྱོད། འགྲོ་བའི་དོན་ཡིན་ད་བསྐྱོད། བསྐྱོད་ཟེར་དུས་ཙ་ནས་ང་ཚོ་ག་རེ་ས་ཀ་བཏགས་སྐ་དེ་བསྐྱར་ནས་བསྐྱོད་དེ་རེད་བ། མ་འོངས་པ་ལ་ག་རེ་སྔོན་འཇུག་བྱས་ཡང་འཇུག་མེད་མཁན་དེ་རེད་བ། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། བསྐྱོད་དུས་མ་འོངས་པ་བྱས། བསྐྱོད་དེ་གི་དུས་ད་ལྟ་བ་དེ་ག་རེ་ད་ལྟ་བ་ལ། གཉིས་ཀ་མེད་ཟེར་དུས་ཙ་ནས་རྗེས་འཇུག་ད་ཡོད་པ་སོང་ཙང་། རང་འཇགས་བསྡད་ཀྱི་རེད། སྔོན་འཇུག་བརླག་འགྲོ་གི་རེད་མ་གཏོགས་གཞན་རང་འཇགས་བསྡད་ཀྱི་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་བསྐྱོད། དུས་འདས་པ་དེ་ལ། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། བསྐྱོད། སྐུལ་ཚིག་དེ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ། བསྐྱོད་ད་བསྐྱོད། ཨོ། རྗེས་འཇུག་ད་འདུག་ན། རྗེས་འཇུག་ད་འདུག་ན་དུས་གསུམ་བྱེ་བྲག་སྐབས་སུ་རྗེས་འཇུག་ད་འདུག་ན། དུས་མ་འོངས་པ་དང་དུས་འདས་པ་གཅིག་པ་རེད། ད་ལྟ་བ་དང་སྐུལ་ཚིག་གཅིག་པ་རེད། བསྐྱོད་བྱས། ད་དེ་ནས་ང་ཚོ། རིག་པ་སྒྲིམ་པ། རིག་པ་སྒྲིམ་པ། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་མ་སྒྲིམ། ཨ་ནི་ག་རེ་ད་ལྟ་བ་ལ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ། སྒྲི་མ་སྒྲིམ། འདས་པ་ལ་བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ། སྒྲི་མ་ས། སྒྲིམ། སྐུལ་ཚིག་ལ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ། སྒྲི་མ་ས་སྒྲིམ། སྐུལ་ཚིག་བྱས། ད་དེ་ནས་ང་ཚོ། འདི་འདྲ་བོ་ཞིག་ན་རོ། སྒྲིམ་བྱས་རོ། ད་དེ་ནས་ཚིག་གཅིག་ག་འདྲ་ཞིག་འདུག་རོ། ད་རྒྱུ་ཡོངས་གྲགས་ང་ཚོ་འདི་འདྲ། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུབ་པ་སྒྲུབ། འདི་ང་ཚོ་ཡོངས་གྲགས་བེད་སྤྱོད་བཏང་བསྡད་བྱས་རོ། སྒྲུབ། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུབ། བ་འོག་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུབ་པ་ས། སྒྲུབ། ཨ་ནི་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ། སྒྲུབ་པ་སས་སྒྲུབ་ཡ། ད་འདི་བྱ་བའི་དུས་གསུམ་རེད། བྱ་བ་འདི་གི་རྣམ་འགྱུར་དེ། བྱ་བའི་གི་འགྱུར་བ་ཅིག་བྱ་བའི་འཕོ་འགྱུར་དེ་བསྟན་ཡོང་གི་རེད། རེད་བ། ད་ལྟ་འགྲོ་བསྐྱོད་རྒྱུ་རེད། འགྲོ་རྒྱུ་རེད། ད་ལྟ་འགྲོ་བཞིན་པ་རེད་ཤག་ད་ཁོ་ག་རེ་ཕྱིན་ཚར་སོང་། ད་ཁྱེད་རང་སོང་ཞིག་ཟེར་གྱི་རེད་བ། ད་ལྟ་ཁོ་རིག་པ་སྒྲིམ་རྒྱུ་རེད་ཤག་ཟེར་གྱི་རེད། ཡང་ད་རིག་པ་སྒྲིམ་བཞིན་པ་རེད་ཤག་ཨ་ནི་རིག་པ་སྒྲིམ་སོང་ཟེར། ཁྱེད་རང་ཡང་རིག་པ་སྒྲིམ་ཞིག་ཟེར་གྱི་རེད་བ། ཨོ་དེ་འདྲ་ལབ་བ་བྱ་བ་སྒྲུབ་རྒྱུ་རེད་ཟེར་བྱས་ནས་མངོན་དུ་འགྱུར་རྒྱུ་རེད། བྱ་བ་དེ་སྒྲུབ་ཟེར་དུས་ཟེར་ནས་བྱ་བ་དེ་མངོན་དུ་འགྱུར་བཞིན་པ་འགྲོ་གི་རེད། ཨ་ནི་དེ་ག་རེ་བྱ་བའི་གི་འཕོ་འགྱུར་དེ་ཟིན་ཚར་བ་རེད། ད་དེ་བྱ་བ་དེ་ག་རེ་འཕོ་འགྱུར་འགྲོ་ཡ་ལ་ཨ་ནི་ཁོ་ག་རེ་ག་ཟེར་ན་ར། ཤུགས་རྐྱེན་རེད་མ་ཟེར་ན་ཁོ་ག་རེ་བཀའ་རེད་མ་ཟེར་ན་རྐྱེན་རེད་མ་ཟེར་ན་ཁོ་ག་རེ་བྱ་རོགས་བྱེད་ཀྱི་འདུག་བ། དེ་ནས་ཅི་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། བྱ་བའི་གི་དུས་གསུམ་ཟེར་ལབ་ཀྱི་རེད། ད་བྱ་བའི་དུས་གསུམ་འདི་ད་ང་ཚོ་སློབ་ཁྲིད་བྱེད་དགོས་རེད། རེད་བ། སློབ་ཚན་གྱི་ནང་ལོགས་ལ་ང་ཚོ་ག་རེ་རྟགས་འཇུག་དེ་འདྲ་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་ག་རེ་ཕོ་ནི་འདས་དང་གཞན་སྒྲུབ་བྱེད་ག་ཟེར་དེ། དེ་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད་ཟེར་ང་ཚོ་ག་རེ་རྩ་བ་ད་ག་རང་ང་ཚོ་ག་རེ་འགྲེལ་བཤད་སྐྱོན་གནང་གི་འདུག་བ། དེ་ཆ་ཚང་ཡོད་དེ་རེད། ད་ང་ཚོ་ག་རེ་ཡོད་མ་རེད་ཞུས་ཟིན་ནས་འདི་ཡོད་མ་རེད། འདི་དེ་འདྲ་ཤུགས་ཆེན་པོ་ང་ཚོ་གི་སློབ་ཁྲིད་བྱེད་དགོས་མ་རེད། རེད་བ། ཡིན་ན་ད་སྤུ་གུ་ཚོ་ལ་འདི་དཀའ་ངལ་གང་ཡང་ཡོད་མ་རེད་ད་ཁྱེད་ཚོ་ལ་རེད་བ། ལག་བསྟར་གྱི་སྐབས་སུ་ད་འདི་ཨ་ནི་ག་རེ་ལག་བསྟར་ཏག་ཏག་བཏང་ཐུབ་པ་དགོས་རེད། ད་ལྟ་འདུག་སེ་ལྟ་ཡོང་དུས་ཟེར་ནས་ཁྱེད་རང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། སང་ཉིན་གནངས་ཉིན་གཞེས་ཉིན་ཨ་ནི་རྗེས་ལོ་2025་2050་ཟེར་དུས་ཟེར་ནས་ག་རེ་ཚང་མ་དུས་མ་འོངས་པའི་སྐད་ཆ་རེད་བ། དེ་ཚོ་ང་ཚོ་རྒྱུན་ལྡན་བེད་སྤྱོད་བཏང་བསྡད་དགོས་རེད་བ། ད་ཁྱེད་རང་ཚོ་ལ་དཀའ་ངལ་ཡོད་ས་དེ་འདི་རེད། འདི་ཁྱེད་རང་ཚོ་ག་རེ་བློ་ལ་ཟིན་དགོས་རེད། རིག་པ་བེད་སྤྱོད་བཏང་སའི་རིགས་འགྲེ་ག་འདྲ་སེ་བཏང་དགོས་འདུག་ལྟ་བའི་བེད་སྤྱོད་འདི་འདྲ་བྱེད་དགོས་རེད། ད་རིམ་པ་གཉིས་པ་འདི་བྱ་བའི་ཚིག་གྲོགས་རེད། ད་གིན་ང་ཚོ་ཟེར་ན་ར་དྲི་བ་ནང་ལ་ཅིག་ཕེབས་སོང་ང་། ཨོ་ཟེར་ན་དཔེ་བྱས་ན་ཟེར་ན། འགྲོ་ཡི་འདུག་ཟེར། འགྲོ་གི་འདུག་ཟེར་དེ་གི་ཨ་ནི་ག་རེ་ཡིན་འདི་འབྲེལ་སྒྲ་རེད་མ་རེད་ཟེར་གྱི་འདུག་བ། འོ་ད་འདི་གི་ཚིག་འདི་ད་འདི་བྱ་བའི་ཚིག་གྲོགས་རེད་ཟེར་འདུག་བ། བྱ་བའི་ཚིག་གྲོགས་ཟེར་འདི་རེད། ད་བྱ་བའི་ཚིག་གྲོགས་འདི་ཡིན་ད། བྱ་བའི་ཚིག་གྲོགས། བྱ་བའི་ཚིག་གྲོགས་འདི་ད་ནང་ང་ཚོའི་གི་ལག་ཆ་ཡོད་ན་མེད་ན་འདི་བྱ་བའི་ཚིག་གྲོགས་འདི་རེད། བྱ་ཚིག་བེད་སྤྱོད་བཏང་སོང་ནས་ཨ་ནི་ང་ཚོས་ལས་དོན་གྲུབ་དུས་ཟེར་ནས། དམིགས་བསལ་གྱི་ང་ཚོ་གི་ངག་དང་ངག་གི་བར་ལ་འབྲེལ་བ་བྱས་སོང་ནས་གོ་བརྡ་སྤྲད་སོང་ནས་འགྲོ་དུས་ཟེར་ནས་ང་ཚོའི་གི་བྱ་ཚིག་གི་ངོས་ནས་བྱ་བ་དེ་བྱེད་རྒྱུ་ཡིན་པ། བྱ་བ་དེ་བྱས་ཚར་བ་ཡིན་པ། བྱ་བ་དེ་བྱེད་བཞིན་པ་ཡིན་པ་ང་ཚོ་གོ་བརྡ་འཕྲོད་ཐུབ་ཀྱི་མ་རེད། ག་ནས་གོ་འཕྲོད་དགོས་རེད། བྱ་བའི་ཚིག་གྲོགས་དེ་གིས་ང་ཚོ་ལ་གོ་བརྡ་འཕྲོད་ཐུབ་དགོས་རེད། བྱས་ཙང་བྱ་བའི་ཚིག་གྲོགས་ཟེར་དུས་ཟེར་ནས་ག་རེ། དུས་ཚོད་ཆེས་དུས་ཚོད་ལ་བལྟས་སོང་ནས་བྱ་བ་འདི་དུས་མ་འོངས་པ་ཡིན་པ། དུས་ད་ལྟ་བ་ཡིན་པ། དུས་འདས་པ་ཡིན་པ་ག་རེ་ཡིན་པ་དེ་གསལ་དུ་བཏང་ཡ་ལ་རོགས་པ་བྱེད་ཀྱི་ཡོད་སོང་ཙང་ཁོའི་མིང་ལ་ག་རེ། བྱ་བའི་ཚིག་གྲོགས་ཟེར་རེད། ད་ང་ཚོ་བྱ་བའི་ཚིག་གྲོགས་འབྲི་གིན་ད། བྱ་བའི་ཚིག་གྲོགས་འདི་ངས་ས་སྨྱུག་དམར་པོ་ཅིག་གིས་འབྲི་གིན་ད། ས་སྨྱུག་དམར་པོ་ཅིག་གིས་བྱ་བའི་ཚིག་གྲོགས་རེད་བ། ད་བྱ་བའི་ཚིག་གྲོགས་དེ་བེད་སྤྱོད་བཏང་དུས་ཟེར་ནས། ཁྱེད་རང་ཚོ་ཐུབ་མཁན་ཚོ་ཡིན་སོང་ན། སོ་སོ་ལ་བྱ་བའི་ཚིག་གྲོགས་ག་རེ་བེད་སྤྱོད་བཏང་གི་རེད། མི་གཞན་དག་ལ་བྱ་བའི་ཚིག་གྲོགས་ག་རེ་བཏང་གི་རེད། དེ་ངེད་གཉིས་དེ་དབྱེ་གསེས་བཏང་དགོས་རེད། བྱས་ཙང་། མ་ཐུབ་མཁན་ཅིག་ཡིན་སོང་ན་ད་མཉམ་བསྲེས་མཉམ་བསྲེས་མཉམ་བསྲེས་འགྲོ་ཡ་རེད་བ། སྤྱིར་བཏང་བྱས་ན་ང་ཚོ་ག་རེ། སོ་སོ་ལོགས་ཀ་ལག་བསྟར་གྱི་ནང་ལོགས་དེ་ན་མང་པོ་ཞེ་པོ་ཅིག་སོ་སོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་ད། ད་ངས་སོ་སོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་པའི་གི་དབང་དུ་བཏང་གིན་ད། དབང་དུ་བེད་སྤྱོད་བཏང་ཟིན་ང་ཚོས་འདུག་སེ་དབྱེ་བ་ཅིག་ཕྱེ་གིན་ད། དེ་ནས་འདུག་བེད་སྤྱོད་བཏང་ཟིན་ན་རེད་བ། ངས་འདུག་ཐུང་ཐུང་ཞིག་དེ་ནས་འདུག་བཏང་ཟིན་ན་དེ་རང་ཡིན་འདི་གཞན་ཡིན་ད། མི་གཞན་དག་ལ་ག་རེ་བེད་སྤྱོད་བཏང་འདུག་རེད་བ། བྱ་བའི་ཚིག་གྲོགས་གཞན་དེ་རང་ཡིན་ད། རང་། ད་དཔེ་ཆ་བཞག་ན། མི་གཞན་དག་ལ་དུས་མ་འོངས་པ་རེད་བ། དུས་མ་འོངས་པ་འདི་ཟེར་མ་འོངས་པ་ཟེར་ན་དཔེ་བྱས་ན་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་རེད། རྒྱུ་རེད་ཟེར་གྱི་རེད། ད་ག་ནང་བཞིན་གྱི་ད་ངས་ཚིག་དཔེ་བྱས་ན་འགའ་ཤས་འགའ་ཤས་མ་ཞིག་དེ་ཤོང་གི་མ་རེད། རེད་བ། ཤོང་གི་མ་རེད། རྒྱས་པོ་དེ་ཚོ་སྤྱིར་བཏང་ང་ཚོ་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དེ་ཚོ་གི་དེ་འདྲ་ཟུར་ལྟའི་བསླབ་གཞི་གི་ནང་ལ་ཡོད་བསྡད་རེད། ད་དེ་ནས་ང་ཚོ་དཔེ་བྱས་ན་འདུག་སེ་དྲི་བ་དེ་བཏང་སོང་ན་ག་རེ། ཡ་རེད་ཟེར་འགྲོ། རེད་བ། ད་དེ་འདྲ་རེད་ཅིག་རེད། དེ་སྟོང་པ་དེ་ནང་ལ་བྱ་ཚིག་བཅུག་དགོས་པ་རེད། བྱ་ཚིག་ད་བྱ་ཚིག་ཅིག་ནི་ང་བྱེད་ལས་དཔེ་བཅུག་དགོས་ཀྱིན་ད། ད་དཔེ་བྱས་ན་སོ་སོ་གཞན་དག་སོ་སོ་ར་ཞིག་དཔེ་བྱས་ན་དཔེ་བྱས་ན། རྒྱུ་ཡིན་ཟེར་རོ། ཡང་མིན་ན། ཡ་ཡིན་ཟེར། ད་འདུག་ལྟ་དུས་ཟེར་ནས་ཚིག་དུ་ལ་ག་རེ། སྟོང་པ་སྟོང་པ་སྟོང་པ་རྒྱུ་རེད་ཡ་རེད་ཟེར་ཟེར་ནས་ཅིག་གོ་རྒྱུ་མེད་མཁན་འདྲ་ཞིག་འདུག་བ། རེད་བ། གོ་རྒྱུ་མེད་མཁན་འདྲ་ཞིག་འདུག་བ། འོ་དུས་གསུམ་སློབ་ཚན་འགྲོ་བའི་སྐབས་སུ་ལ་དུས་གསུམ་སྦྱོང་བརྡར་སྤྲད་ཡས་ལ་དུས་ཚོད་དཔེ་མི་སྲིད་ཀྱི་ལག་ཆ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་རེད་བསྡད་དགོས་རེད། དངོས་སུ་ལག་བསྟར་ལ་འགྲོ་དུས་ཟེར་ནས་བྱས་ཙང་དུས་ཚོད་ཚང་མ་ང་ཚོ་ག་རེ་དུས་མ་འོངས་པ་ལ་བྱས་མ་འོངས་པ་ལ། ད་དེའི་གི་སྟོང་པ་བྱེད་རོགས། དེའི་གི་སྟོང་པ་དེ་གི་ནང་ལོགས་ག་རེ་བཅུག་དགོས་རེད་ཟེར་ན་བྱ་ཚིག་བཅུག་དགོས་རེད། བྱ་ཚིག་གི་དུས་མ་འོངས་པ་བཅུག་དགོས་རེད། དེ་ནང་ལོགས་དཔེ་བྱས་ན་དེའི་ནང་ལོགས་ང་ཚོའི་གི་ཚིག་འདྲ་བྱས་ན། དེའི་ནང་ལོགས་སྤྲོད་ཀྱི་ན། དང་པོ་དེ་བྱས་ན་བ་འོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། སྐྱོད་རྒྱུ་རེད། དཔེ་བྱས་ན་འདི་བྲིས་ན་འགྲིམ་ཡག་འགྲུབ་ཡག་འགྲུབ་ཡག་རེད། རེད་བ། ད་སོ་སོ་རང་ལ་སྦྱར་ཡོང་དུས་ཟེར་ན་སོ་སོ་རང་ལ་སྦྱར་དུས་ག་རེ་བྱས་ཟེར་ན་དཔེ་བྱས་ན་ང་ག་ཟེར་ན་འགྲིམ་རྒྱུ་ཡིན། རིག་པ་འགྲོ་བྱས་ན་རེད་བ། བ་འོ་ས་ཀ་བཏགས་སྒ་ར་བཏགས་སྒྲ་རྒྱུ། འགྲིམ་མ་འགྲིམ་འགྲིམ་རྒྱུ་ཡིན། བ་ན་ཞེས་ག་རེ་ང་ཚོ་འདི་བྱས་ན་སྐྱོད་ཡག་སྐྱོད་ཡག་ཡིན། ད་འདི་ནང་ལོགས་ནས་ད་ལྟ་ང་ཚོ་གི་འདིའི་ནང་ལོགས་སྐད་ཆ་བཤད་དུས་ཟིན་འདི་སྐྱོད་འདི་གི་དག་ཆ་ག་རེ་ཡིན་ན་རེད། གྲུབ་དག་ཆ་ག་རེ་ཡིན་ན་རེད་རོ། ད་ལྟ་འདི་ཚོ་གི་ཚིག་འདིའི་ནང་ལོགས་ལ་མང་ཆེ་ང་ཚོ་སྒྲ་གདངས་གཅིག་པ་གཅིག་རྐྱང་རེད་དོ། ཨོ། སྒྲ་གདངས་ལོགས་ཀ་ཡོད་མཁན་ཅིག་ཡིན་སོང་ན་སྒྲ་གདངས་ལོགས་ཀ་དང་ཚོ་སྟོན་ཐུབ་ཀྱི་མ་རེད། ད་རྣམ་པ་ཚོ་ལ་ངས་འདུག་སེ་ཟེར་ནས་ང་སྐྱོད་རྒྱུ་ཡིན། ང་སྐྱོད་རྒྱུ་ཡིན་ཟེར་ལབ་སོང་ན་ཁྱེད་རང་ཚོ་གི་བྱ་བ་དེ་བྱེད་རྒྱུ་ཡིན་པ་དེ་རྒྱུ་ཡིན་ཟེར་དེ་གི་སྒོ་ནས་འགོ་ཚུགས་ཀྱི་འདུག་དཔེ་བྱས་ན་སྐྱོད་ཟེར་དེ་འགོ་ཚུགས་ཀྱི་འདུག་རེད་བ། དེ་ནང་ལ་དཔེ་བྱས་ན་ང་འདི་འདྲ་རིག་པ་འགྲིམ་རྒྱུ་ཡིན། འགྲིམ་རྒྱུ་ཡིན། རིག་པ་འགྲིམ་རྒྱུ་ཡིན་ཟེར་དེ་འགྲིམ་ཟེར་གི་སྒོ་ནས་དུས་མ་འོངས་པ་ཡིན་པ་འགོ་ཚུགས་ཀྱི་འདུག་རྒྱུ་ཡིན་ཟེར་དེ་གི་དུས་མ་འོངས་པ་ཡིན་པ་འགོ་ཚུགས་ཀྱི་འདུག་བྱས་ཙང་ ད་ལྟ་ང་ཚོ་ག་རེ་ཟེར་ན་ངས་བལྟས་ན། ས་སྨྱུག་དམར་པོ་དེ་ཚོས་ཀྱིས་ང་ཚོ་ལ་ཚང་མར་གོ་བརྡ་སྤྲད་དགོས། རོགས་པ་བྱེད་ཐུབ་ཀྱི་མ་གཏོགས་བྱ་ཚིག་ཁོ་རང་གི་སྒོ་ནས་ག་རེ་རོགས་པ་བྱེད་ཐུབ་ཀྱི་མ་རེད། ཚིག་ད་ག་རང་ང་ཚོ་སྐྱོར་རྒྱུ་ཡིན། ཡ་ཡི་རྒྱུ་རེད་འདུག་ཟེར་དུས་ང་ཚོ་དཔེ་བྱས་ན་ཟེར་ན་ར་དཔེ་ཆ་དེ་ཚོའི་ནང་ལ་བལྟས་ཟེར་ན་དུས་ཚོད་ཞེ་དྲག་ཡོད་མ་རེད། ཚང་མ་བྱ་ཚིག་ཁོ་རང་གི་གོ་བརྡ་སྤྲད་ཐུབ་ཀྱི་རེད། ད་ལྟ་ང་ཚོ་ལ་ཉམས་རྒུད་ཤུགས་ཆེན་པོ་ཕྱིན་པ་བྱུང་ཙང་ང་ཚོ་ག་རེ་བྱ་ཚིག་དེ་གི་གོ་བརྡ་འཕྲོད་ཀྱི་མ་རེད། འཕྲོད་ཀྱི་མེད་འོང་སོང་ཙང་ང་ཚོ་ག་རེ་བྱ་བའི་ཚིག་གྲོགས་དེ་གི་རོགས་པ་བྱས་སོང་ནས་ཨ་ནི་ང་ཚོ་བྱ་བའི་ཚིག་གྲོགས་དེ་གི་ཨ་ནི་ང་ཚོ་རོགས་པ་བྱས་སོང་ནས་སྐད་ཆ་ཚང་མ་གོ་བརྡ་ཐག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 ་འཕྲོད་ཐུབ་ཀྱི་མ་གཏོགས་བྱ་ཚིག་གི་ངོས་ནས་འཕྲོད་ཐུབ་ཀྱི་མ་རེད། ད་ད་ལྟ་བ་འགྲོ་བཞིན་ད། ད་ལྟ་བ་འགྲོ་བཞིན་ན་ད་ལྟ་བ་དེ་ལ་ང་ཚོ་དཔེ་བཞིན་ད། ད་ལྟ་བ་འགྲོ་བཞིན་ན་དཔེ་བཞིན་ན་ང་ཚོ་དེ་ནས་ག་རེ། གཞན། གཞན། རང་ཡིན་ད། གཞན་དང་རང་ཡིན་ད། གཞན་དང་རང་འགྲོ་བཞིན་ན་འདི་ནང་ལ་ང་ཚོ་དཔེ་བརྗོད་འདུག་སེ་བཀོད་མཁན་འགྲོ་བཞིན་ན། མི་གཞན་དང་གཞན་དག་འགྲོ་སོ་སོ་འགྲོ་བཞིན་ན་ག་རེ་ད་དེ། མི་གཞན་དག་འགྲོ་བཞིན་ན་ག་རེ་དཔེ་བཞིན་ན། བཞིན། འདུག་ད་དེང་གི་དྲི་བ་གནང་བ་ནང་བཞིན་ག་རེ། གི། འདུག་ཡང་མིན་ན་ག་རེ། ཀ་ཡ་བཏགས་ཀྱ་གི་གུ་ཀྱི། འདུག་ད་ག་ནང་བཞིན་ག་ག་ཟེར་ན་ར་ག་ཡ་བཏགས་གྱ་གི་གུ་གྱི། འདུག་ཨིན་དེ་གི་ཕྲད་ལྔ་ཆ་དེ་ནང་དོན་སླེབས་ཀྱི་རང་བཞིན་སླེབས་འགྲོ་གི་རེད། རེད་བ། ད་འདི་སྒང་ལ་བྱ་ཚིག་བྱ་རེད་རེད། ད་ག་ནང་བཞིན་དཔེ་བྱས་ན་སོ་སོ་ལ་བྱ་སྐད་འགྲོ་བྱས་ན་ག་རེ་སོ་སོ་ལ་བྱ་སྐད་ན་ག་རེ་འདུག་བཞིན། ཡོད། གི། ཡོད་ཟེར་དུས་སུ་སླེབས་ཀྱི་འདུག་བ། སླེབས་ཀྱི་འདུག་བ། ད་འདི་ཚོ་ནང་ལ་ང་ཚོ་ག་རེ་བྱ་ཚིག་བྱ་དགོས་རེད་བ། དེ་ཚོ་ཚང་མ་བྱས་ཕྱིན་ནས་དཔེ་བྱས་ན་ང་ཚོ་ག་རེ་ས་ག་བྱ་ཚིག་གི་ནང་དུས་ད་ལྟ་བ་རེད་བ། སྐྱོད་འགྲོ་བྱས་ན་སྐྱོད་བཞིན། སྐྱོད་བཞིན་ཡོད། ད་ག་ནང་བཞིན་ག་རེ། སྐྱོད་བཞིན་འདུག་ག་བྱས་ནས་འགྲིམ། འགྲིམ་གྱི་དེ་འགྲོ་གི་འདུག་བ། མ་དེ་རེད་བ། འགྲིམ་གྱི་འདུག་འོ་དེ་སླེབས་ཀྱི་འདུག་བ། བྱས་ཙང་དེ་ཚོ་ཚང་མ་ང་ཚོ་ག་རེ་སླེབས་འགྲོ་བ། ད་དེའི་གི་ཚིག་དེ་ཚོ་ལ་བྱ་བའི་ཚིག་གྲོགས་དཔེ་མང་པོ་རེད། ད་ལྟ་དཔེ་བྱས་ན་སྐྱོད་བཞིན་འདུག་ཟེར་ནས་དུས་ད་ལྟ་བའི་གི་ད་ལྟ་བ་རེད། ཇི་བཞིན་ད་ལྟ་བ་རེད་བ། དེ་ཚོ་ཚང་མ་ག་རེ་སྤྱིར་བཏང་གི་དུས་དང་དེ་ཚོ་ཚང་མ་ལ་ག་རེ་ཇི་བཞིན་ད་ལྟ་བའི་བཟོས་ཏེ་ཚིག་བཟོ་ཡ་ཡོད་རེད་བ། ད་ད་ག་ནང་བཞིན་འོག་དེ་རེད། དཔེ་བྱས་ན་ང་ཚོ་ག་རེ་སོ་སོ་ལ་སྦྱར་མཁན་འདྲ་བོ་བྱས་ན། དེ་ནང་ལོགས་ག་རེ། སྐྱོད། སྐྱོད་བཞིན་ཡོད། དེ་བཞིན་དེ་རྗེས་འཇུག་ལ་ལྟོས་དགོས་མ་སོང་ན་རྗེས་འཇུག་ག་རེ་ཡོད་ན་འགྲིག་གི་རེད། དེ་ཚོ་ཚང་མ་རྗེས་འཇུག་ལ་ལྟོས་དགོས་རེད། དཔེ་བྱས་ན་འདི་འདྲ་བོ་བྱས་ན་ད་འདི་ནང་ལོགས་ག་གི་གུ་གི་མི་འདུག་བ། ག་གི་གུ་མེད་ཟེར་ན་འདི་ནང་ལོགས་ག་རེ་ག་གི་གུ་ཐོབ་ས་མི་འདུག་བ། མེད་དུས་ཟེར་ནས་དཔེ་བྱས་ན་ང་ཚོ་འདི་ནང་ལོགས་ག་རེ་ག་ཡ་བཏགས་གྱ་གི་གུ་གྱི། གྱི། ཡོད་ཟེར་གི་ན་ག་རེ། འགྲིམ་གྱི་ཡོད། རིག་པ། འགྲིམ་གྱི་ཡོད་ཟེར་ད་ལྟ་བ་སླེབས་ཀྱི་འདུག་བ། ད་ང་ཚོ་ཐ་མ་དེ་འདྲ། དུས་འདས་པ་འགྲོ་བྱས་ན་དུས་འདས་པ་འགྲོ་བྱས་ན་ཡང་དབྱེ་བ་ཕྱེ་འདུག་སེ་དབྱེ་བ་ཕྱེ་རོ། དེའི་སྐབས་དུ་ལ་ག་རེ། གཞན། དེའི་སྐབས་དུ་དེ་ལ། རང་སྦྱར་གྱི་ན། ད་དེ་བྱ་དེ་རེད། དཔེ་བྱས་བྱས་ན། སོང་། ད་ག་ནང་བཞིན། འདུག་ད་ག་ནང་བཞིན་ག་རེ་ཡོད་ཞུས་ན་ང་འདི་ཡོད་རེད། ནས་སྐད་ཆ་བཤད་ཡོད་རེད། དཔེ་བྱས་ན་སོང་དང་འདུག་ཁོ་རང་ང་ཚོའི་གི་འདི་ཕྲུ་གུ་ཚོ་ལ་འགྲེལ་བཤད་དུས་ཟེར་ནས་ནན་ཏན་གྱིས་འགྲེལ་བཤད་ཁོ་གཉིས་ཁྱད་པར་ཁོ་རང་། དཔེ་བྱས་ན་སོང་ཟེར་ལ་ཟེར་ན་སོ་སོའི་མངོན་སུམ་དུ་མིག་གིས་མཐོང་ནི་རེད། འདུག་ཟེར་དུས་ཟེར་ནས་རྒྱུ་མཚན་གང་ཡང་རུང་བ་ཞིག་ལ་བརྟེན་ནས་ཁོས་ཀྱི་ལས་ཀ་བྱས་ཡོད་པའི་དུས་འདས་པ་ཤེས་ཐུབ་དང་། དཔེ་བྱས་ན་འདི་འདྲ་བོ་བྱས་ན་འདི་ནང་ལ་དཔེ་བྱས་ན་འདི་ནང་ལ་སྐྱོད། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། ས་ན་རོ་སོང་སྐྱོད་སོང་ཟེར་ན། ལབ་མཁན་མི་དེ་གིས་ཁོ་སྐྱོད་པ། བྱ་བ་བྱས་ཐུབ་པ་ཁོ་མཐོང་བ་རེད། མངོན་སུམ་དུ་མཐོང་ཡོད་འདུག་བ། ད་འདི་ནང་ལ་དཔེ་བྱས་ན་འདི་འདྲ་བོ་བྱས་ན་ང་ཚོས་འདི་འདྲ་བོ་བྱས་ན་རེད་བ། དཔེ་བྱས་ན་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་འགྲི་མ་ས་འགྲིམ། འགྲིམ་འདུག་ཟེར་ལབ་ན། ཁོ་རིག་པ་འགྲིམ་ཡོད་པ་དེ་ཁོས་ཀྱི་ག་རེ་ཡིག་ཚད་ཀྱི་གྲུབ་འབྲས་འདྲ་བོ་ཞིག་ཡིན་ན་རེད། རྒྱུ་མཚན་གཞན་དག་ཅིག་གི་མདུན་ནས་ཤེས་རེད། ཤེས་པ་སོང་ན་ཁོ་རིག་པ་འགྲིམ་འདུག་ད་ཟེར། རིག་པ་འགྲིམ་འདུག་ཟེར་ནས་སོ་སོའི་དངོས་སུ་མཐོང་ན་ཁོ་རིག་པ་འགྲིམ་སོང་། མི་གཞན་དག་ཅིག་བརྒྱུད་ནས་ཤེས་ཀྱི་འདུག་ན་རིག་པ་འགྲིམ་འདུག་རེད་བ། འོ་ཁོ་སྐྱོད་འདུག་ཁོ་སྐྱོད་སོང་། ཁོ་གཉིས་བར་ལ་ག་རེ་གཅིག་མངོན་སུམ་རེད། གཅིག་ག་རེ་རྗེས་དཔག་རེད་དོ། གཅིག་མངོན་སུམ་དུ་མཐོང་བ་རེད། གཅིག་རྒྱུ་མཚན་ལ་བརྟེན་ནས་ཤེས་ཀྱི་འདུག་བ། འོ་དེ་རེད། ད་ནས་ཟེར་མཁན་བེད་སྤྱོད་བཏང་གི་ན་འདི་བྱ་བ་གཅིག་དཔེ་བྱས་ན། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། སྐྱོད་ནས་ཨ་ནི་ག་རེ་ཅི་ཅིག་བྱས་ཤག་ཟེར་ནས་སྐད་ཆ་ཡང་བསྐྱར་ག་རེ་ཚིག་ཅིག་སླེབས་འགྲོ་གི་འདུག་བ། དེ་ཚོ་ཚང་མ་ག་རེ་དུས་འདས་པ་ཡིན་རྒྱུ་རེད་འདུག་བ། ཡ། བྱས་ན་ད། ཚིག་གྲུབ་བཟོས་ཡོང་དུས་ཟེར་ནས་ག་རེ་སླེབས་འགྲོ་གི་རེད་ཟེར་དུས་ཟེར་ནས། དུས་མ་འོངས་པ་གཅིག་པོ་ཅིག་ལ་ག་རེ་སླེབས་འགྲོ་གི་རེད་ཟེར་ན། མ་འོངས་པའི། མ་འོངས་པའི། མ་འོངས་པ། དེ་འདྲ་ཞིག་སླེབས་འགྲོ་གི་རེད་ད་དེ་སི་ཡ། ཚིག་སླེབས་ཡོང་དུས་ཟེར་ན་ད་འདི་ང་ཚོ་སྐད་ཆ་བཤད་ཡོང་དུས་ཟེར་ནས་རེད་བ། སྐད་ཆ་བཤད་དུས་ཟེར་ན་དུས་མ་འོངས་པ་ཡིན་ན་རེད་ད། དུས། དུས་མ་འོངས་པ་ཡིན་ན་མ་འོངས་པ་དེ་ལ་ག་རེ་ཟེར་ན་མ་འོངས་པའི་ག་རེ། མ་འོངས་པ། དེ་ནས་མ་འོངས་པའི་ད་ལྟ་བ། དེ་ནས་མ་འོངས་པའི་དུས། འདས་པ། ཨོ་འདི་ཆགས་འགྲོ་བ་རེད། ད་དེ་ནས་ང་ཚོ་དེ་ནས་དཔེར་བརྗོད་དེ་འདྲ་བཀོད་ཐུབ་ཀྱི་མེད་ཧ་གོ་མི་འདུག་བ། ད་དེ་ཚོ་ལྷུག་འགྲོ་ནས་དཔེར་བརྗོད་བཀོད་དང་དཔེ་མི་སྲིད་པའི་གསལ་པོ་ཞིག་ཆགས་འགྲོ་གི་རེད། རེད་བ། དཔེ་བྱས་ཟིན་ན་ང་ཚོས་དཔེར་བརྗོད་དང་པོ་དེ་བཀོད་ཀྱིན་ད། དཔེར་བརྗོད་དང་པོ་དེ་བཀོད་ཀྱིན་ད། དུས་དང་པོ་དེ་ལ་བཀོད་ཀྱིན་ད། དཔེར་བརྗོད་དང་པོ་དེ་ལ་དུས་ག་རེ། མ་འོངས་པ་གི་མ་འོངས་པ། དཔེ་བྱས་ན་དུས་མ་འོངས་པ་མ་འོངས་པ་དེ་ང་ཚོ་དེ་འདྲས་བཀོད་ན། ཕྱི་ལོ་2025ལོར། ང་མཐོ་སློབ་ལ་སྐྱོད་ཡས་ཡིན། ཨོ། ཕྱི་ལོ་2025ལོ་ལ་ང་མཐོ་སློབ་ལ་སྐྱོད་ཡས་ཡིན། ཨོ་ད་འདི་ནང་ལོགས་ག་རེ་ཟེར། འདི་དུས་མ་འོངས་པའི་མ་འོངས་པ་རེད། དུས་མ་འོངས་པའི་ག་རེ། མ་འོངས་པ་རེད། དུས་མ་འོངས་པ་ཟེར་དུས་ཟེར་ནི། དུས་ཀྱི་དུས་དེ་མ་འོངས་པ་རེད། དུས་ཀྱི་མ་འོངས་པ་འདི་མ་འོངས་པ་དེ་རེད། ད་ངས་འདི་དཔེར་བརྗོད་གསུམ་ཆ་ཅིག་བཀོད་ཟིན་ན་ཏག་ཏག་འགྲོ་ས་རེད་བསམ་གྱི་འདུག་དཔེ་བྱས་ན་དེ། དེ་ནས་འདི་བྱས་རོགས། ང་མཐོ་སློབ་ལ་སྐྱོད་སྐབས། ང་མཐོ་སློབ་ལ་སྐྱོད་སྐབས། ངས་སློབ་སྦྱོང་ཡག་པོ། སློབ་སྦྱོང་ཡག་པོ་བྱས། ཡང་མིན་ཡང་མིན་སློབ་སྦྱོང་ཡག་པོ་འགྲིག་མེད་ད། སློབ་སྦྱོང་ལ་སྐྱོད་སྐབས་ངས་སློབ་སྦྱོང་ལ་རིག་པ་སྒྲིམ། སློབ་སྦྱོང་ལ་རིག་པ་སྒྲིམ་ནས། ད་དེ་ནུས་བཞག་དེ་བར་དུ་ང་ཚོ་ག་རེ་དུས་གསུམ་ཆ་སླེབས་འགྲོ་གི་འདུག་བ། ཡ། བྱས་ཙང་ད། དཔེ་བྱས་ན་འདི་གཅིག་པོ་བཞག་ན་རེད་ད། འདི་གཅིག་པོ་བྱས་བཞག་ན་ཕྱི་ལོ་2025ལོར་ང་མཐོ་སློབ་ལ་སྐྱོད་ཡས་ཡིན། ང་མཐོ་སློབ་ལ་སྐྱོད་སྐབས་སློབ་སྦྱོང་ལ་རིག་པ་བསྒྲིམས་ནས། ཕྱི་ལོ་2025ལོར་ཟེར་ཟེར་ནས་དུས་ཀྱི་མ་འོངས་པ་སྒང་ལ་འགྲོ་གི་རེད། ད་དེ་ནས་སྐད་ཆ་ག་ཚོད་བཤད་པ་ཚང་མ་དུས་ཀྱི་མ་འོངས་པ་སྒང་ལ་འགྲོ་བསྡད་ཡོད་རེད། ད་25ལོ་ལ་ཁྱེད་རང་ག་རེ་དུས་མ་འོངས་པའི་མ་འོངས་པ་དེ་ག་པར་འདུག་ཟེར་ན་ཕྱི་ལོ་25ལོ་ལ་ང་མཐོ་སློབ་ལ་སྐྱོད་ཡས་ཡིན་ཟེར་ལ་རེད། འགྲོ་རྒྱུ་རེད། མཐོ་སློབ་ལ་སྐྱོད་ཡས་རེད། ད་བློ་གི་ཡུལ་དུ་མཐོ་སློབ་ལ་སྐྱོད་ཡས་ཀྱི་གྲ་སྒྲིག་བྱེད་ཚར་ད། ད་2025ལོ་ལ་ང་མཐོ་སློབ་ལ་སྐྱོད་སྐབས་མཐོ་སློབ་ལ་འགྲོ་བཞིན་པའི་སྐབས་སུ་ཟེར་དུས་ད་ལྟ་བ་སྒང་འགྲོ་བསྡད་ཡོད་རེད། མ་འོངས་པའི་ག་རེ་ད་ལྟ་བ་སྒང་འགྲོ་བསྡད་ཡོད་རེད། ཨོ་འདི་ན་སྐྱོད་སྐབས་ཟེར་དུས་ཟེར་ན་འགྲོ་བཞིན་པའི་སྐབས་སུ་ལ་རེད། ངས་ག་རེ་བྱེད་ཀྱི་རེད་ཟེར་ན་སློབ་སྦྱོང་ལ་རིག་པ་ཡག་པོ་བསྒྲིམས་ནས་ཟེར་ཟེར་ནས་བློ་ཡུལ་དུ་ལས་ཀ་དེ་ག་རེ་བྱས་ཚར་དབང་བཏང་འདུག་བ། བྱས་ཙང་། བརྗོད་པ་མཐུད་དུས་འདིའི་ནང་ལོགས་ལ་ག་རེ་སླེབས་དགོས་ཟེར་ན། དུས་མ་འོངས་པ་གི་དུས་གསུམ་ཆ་སླེབས་དགོས་འདུག་བ། མ་འོངས་པའི་མ་འོངས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ་སླེབས་དགོས་འདུག་བ། བྱས་ཙང་། རྒྱུན་ལྡན་གྱི་ལག་རྟགས་ནང་ལ་ང་ཚོ་ད་ག་རང་འགྲོ་གི་རེད། འགྲོ་གི་རེད། རྒྱུན་ལྡན་གྱི་ལག་རྟགས་ནང་ལ་ང་ཚོ་ད་ག་རང་འགྲོ་གི་རེད་དེ། ཡིན་ནའང་ང་ཚོས་ག་རེ་ཕྱི་ལོ་2025ཟེར་མཁན་དེ་དུས་མ་འོངས་པ་རེད་ད། ཨ་ནི་མ་འོངས་པ་དེ་སྒང་ལ་རྩོམ་བྲིས་དུས་ཟེར་ནས་དེ་འདྲ་དེ་འདྲ་སླེབས་དགོས་རེད་ཟེར། ང་ཚོ་འདི་ག་རེ་ངོ་སྤྲོད་དེ་ད་ཐུབ་ཀྱི་ཡོད་ད་ག་རེ་མེད་དེ་ཉིད་རེད་བ། བྱས་ཙང་དེ་རིང་ད་ལྟ་འགྲེལ་བཤད་ཞུ་ཡས་དེ་གཙོ་བོ་འདི་ཞུ་གི་ད། ད། རྣམ་པ་ཚོ་གིས་ད་ལྟ་ཕྱི་ལོ་25འདི་མ་འོངས་པ་རེད་བ། ད་2013གྱི་ལོ་ལ་ཟེར་ན་ཕྱི་ལོ་2013གྱི་སྔོན་ལ་ཟེར་ཁྱེད་རང་ཚོ་འགོ་བཙུགས་ཟེར་ན་ཁྱེད་རང་གི་རྩོམ་འདི་འགྲོ་ས་དེ་གཞི་དེ་ག་རེ་དུས་ག་རེ་འདས་པའི་སྒང་ལ་འགྲོ་འདུག་བ། ད་ཕྱི་ལོ་2014གྱི་ལོ་ལ་ཨ་ནི་ང་དེ་འདྲ་དེ་འདྲ་བྱས་པ་ཡིན། དེའི་སྐབས་སུ་ངས་དེ་འདྲ་གི་བྱེད་ཡས་ཀྱི་འཆར་གཞི་ཡོད་ཟེར་བ། དེ་དུས་ངས་དེ་འདྲ་ག་རེ་བྱས་པ་ཡིན་ཟེར། དེ་དུས་སྐབས་སུ་ང་དེ་བྱེད་བཞིན་པ་ཡིན་ཟེར་འགྲོ། ཨོ་ཚང་མ་ག་རེ་དུས་ག་རེ་འདས་པའི་གི་སྒང་ལ་འགྲོ་གི་འདུག་བ། རེད་བ། བྱས་ཙང་། ང་ཚོ་འདི་ཡང་བསྐྱར་འགོ་ནས། དེ་ནས་བདུན་ཕྲག་རྗེས་མ་དེ་ལ། དུས་ཚོད་ཚང་མ་ང་ཚོ་འགྲེལ་བཤད་ཟིན་པ་སོང་ཙང་དུས་ཚོད་ཁོམ་ཡོང་དུས་ཚོད་མང་ང་ཡོང་བ་སོང་ཙང་ང་ཚོ་ག་རེ། དཔེ་གི་ནང་ལོགས་ནས་དུས་གསུམ་དེ་ཨ་ནི་ང་ཚོ་འགྲེལ་བཤད་བརྒྱབ་སྟེ་འགྲོ་གིན་ད། བྱས་ཙང་རྣམ་པ་ཚོ་གིས་འདི་ལ་ཐུགས་སྣང་གནང་རོགས་གནང་། ད་འདི་ཟིན་བྲིས་དབྱེ་བ་ཡོད་མ་རེད། དེ་ཉིད་གོང་དུ་ཞུས་ཚར་ཡིན་ད། ད་དངོས་གནས་ཀྱི་ང་ཚོ་ག་རེ་བོད་ཡིག་བྲིས་ཡས་ཅིག་སྦྱང་མཁན་ཡིན་ཚུལ་ན། འགྲོ་སྟངས་འདི་སྒང་ལ་འགྲིག་གི་རེད་ད། འདས་པའི་ལོ་རྒྱུས་ཅིག་འབྲི་གི་གནང་དང་ག་རེ། སྲོང་བཙན་སྒམ་པོའི་ལོ་རྒྱུས་འབྲི་གི་འདུག་ན་ག་རེ། གཙོ་བོ་དུས་འདས་པ་བཞག་ནས་འགྲོ་གི་རེད། དུས་འདས་པའི་གི་ནང་ལ་དུས་མ་འོངས་པ་དང་ད་ལྟ་བ་དང་དེ་ཚོ་ཚང་མ་སྤྲད་ནས་འགྲོ་གི་རེད་རོ། མ་འོངས་པའི་གི་འཆར་གཞི་ཞིག་འབྲི་གི་གནང་དེ་རེད། འཆར་གཞི་འབྲི་གི་གནང་དཔེ་བྱས་ན་ཁྱེད་རང་ཚོ་གི་ འཛིན་གྲྭ་གཅིག་གི་ནང་ལ་ཕྲུ་གུ་གཅིག་གིས་ཤེས་རིག་ལས་ཁུངས་ལ་སྙན་ཞུ་རྒྱག་གི་ནང་ད་ག་རེ་འགྲོ་སྟངས་ད་ག་རེ་རེད། ཕྱི་ལོ་24་ལ་ང་མཐོ་སློབ་ལ་བསྐྱོད་ཡ་ཡིན་ཟེར་བ། འོ་ང་མཐོ་སློབ་ལ་བསྐྱོད་པའི་སྐབས་སུ་ཨ་ནི་ངས་ག་རེ་སློབ་སྦྱོང་རིག་པ་ཡག་པོ་བསྒྲིམས་སོང་ནི་ཨ་ནི་ང་ག་རེ་སྤྱི་ཚོགས་དང་ཚང་མ་ལ་ག་རེ་ཕན་ཐོགས་ཡ་གི་བྱ་བ་བྱེད་ཀྱི་ཡིན། དེ་འདྲ་སོང་ཙང་ང་ལ་སློབ་ཡོན་གནང་རོགས་གྱིས་ཟེར་ཟེར་ནས་ག་རེ་ད་ག་རང་འགྲོ་གི་རེད། སྐད་ཆ་ད་ག་རང་འགྲོ་གི་རེད། དེ་དུས་སྐབས་སུ་ཁྱེད་རང་ག་རེ་བྱེད་དགོས་རེད། ངས་རྩོམ་འབྲི་ཡས་དེ་གི་སྐད་ཆ་བཤད་ཡས་དེ་གཞི་དེ་མ་འོངས་པ་ང་འབྲི་གི་ཡོད། མ་འོངས་པ་ག་རེ་ཟེར་ན་སྐད་ཆ་དེ་ཚོ་ག་རེ་མ་འོངས་པའི་གི་མ་འོངས་པ་ཡིན། སྐད་ཆ་དེ་ཚོ་ང་དུས་མ་འོངས་པའི་གི་ཨ་ནི་ག་རེ་བློའི་ཡུལ་དུ་བྱ་ག་རེ་ད་ལྟ་བ་བྱེད་བཞིན་པ་དེ་ཡིན། འོ་སྐད་ཆ་དེ་ཚོ་ངས་ག་རེ་དུས་མ་འོངས་པ་བློའི་ཡུལ་དུ་བྱ་བ་བྱས་ཚར་བའི་དབང་དུ་བཏང་ཡ་དེ་ཚོ་ཡིན་ཟེར་ང་ཚོ་སྐད་ཆ་འགྲོ། ད་དེ་འགྲོ་སྟངས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། བྱས་ཙང་འདི་ང་ཚོ་གི་བསྐྱར་དུ་བྱས་ནས་ག་རེ་ཡག་པོ་བྱས་ནས་ཐུགས་སྣང་གནང་རོགས་གནང་ཞུ་ཡས་རེད་བ། དེ་ནས་ངས་དེ་རིང་སྒང་ལ་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འདི་དེ་གཅིག་བྱས་ན་གསལ་པོ་ཆགས་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། ཨ་ནི་གསལ་པོ་མ་ཆགས་པའི་ནང་དང་ཁྱེད་ཚོ་ག་རེ་གནད་འགག་མི་འདུག་བསྐྱར་དུ་ཐེངས་མ་གཅིག་གཉིས་ཅིག་ཉན་འབད་རྩོལ་བྱེད་དང་རེད་བ། ཁོའི་གི་ལྟ་གྲུབ་དེ་འདི་རེད་ད། དུས་མ་འོངས་པ་ལ་གསུམ་འདུག་བ། ད་ག་ནང་བཞིན་དུས་ད་ལྟ་བ་ལ་ད་ག་རང་ཡོད་རེད། དུས་འདས་པ་ལ་ད་ག་ཡོད་རེད། གསུམ་ཡོད་པ་སོང་དུས་དགུ་རེད། འོ་རྒྱུན་ལྡན་ང་ཚོས་ཀྱི་དེ་གཅིག་པོ་མ་གཏོགས་རེད་བ། དུས་ཀྱི་དུས་དེ་ང་ཚོ་ལྟ་དགོས་པ་མ་རེད། བྱ་བའི་ཚིག་གྲོགས་ལྟ་དགོས་པ་མ་རེད་ད། ད་ང་ཚོ་ག་རེ། དུས་ཀྱི་དུས་དེ་ཡག་པོ་ཤེས་ལ་བྱ་བའི་ཚིག་གྲོགས་ཤེས་དགོས་འདུག་ག་ཚད་དུས་བྱ་བའི་གི་དུས་གསུམ་དེ་ཤེས་ལ། ཨ་ནི་ག་རེ་བྱ་བའི་ཚིག་གྲོགས་ཤེས་དགོས་འདུག་དུས་ཀྱི་དུས་ཤེས་དགོས་བྱས་ན་དུས་ཀྱི་དུས་དེ་ང་ཚོ་དེ་འདྲའི་ག་རེ་དམིགས་བསལ་གྱི་ད་ལྟ་ང་ཚོ་དེ་ནང་ལོགས་ག་དུས་ཚོད་བཏང་སོང་ངོ་སྤྲོད་བྱེད་རྒྱུ་མཚན་དེ་ཡིན། ཨ་ནི་རིམ་པ་རྗེས་མ་དེ་ང་ཚོ་ག་རེ་ཕལ་ཆེར་གཅིག་བྱས་ན་དེ་ལས་དྲི་བ་ཏོག་ཙམ་མང་དུ་ཡོང་གི་རེད་ཟེར་བ། ཨ་ནི་ག་རེ་གསལ་བཤད་ཅིག་ང་ཚོ་ག་རེ་རྗེས་ལ་སླེབས་འགྲོ་གི་རེད་བསམ་གྱི་འདུག་ར་བ། ཡ། ད་དེ་ནས་ངས་དེ་རིང་སློབ་ཚན་ཁྲིད་ཡ་དེ་དངོས་སུ་འདི་ག་ཚོད་ལ་མཚམས་བཞག་གི་ཡིན། རྗེས་མ་དེ་ལ་ང་བསྐྱར་ལྡབ་བྱས་ནས་འདི་གང་གི་རྙོག་དྲ་དེ་ཚང་མ་ཤོད་མ་དགོས་བྱས་ར་བ། དེ་ནས་ང་ཚོ་ལག་བསྟར་གྱི་ནང་ལ་དཔེར་བརྗོད་ག་འདྲ་སེ་བཀོད་དགོས། དུས་མ་འོངས་པ་དེ་ལ་དཔེར་བརྗོད་བཀོད། ཨ་ནི་དུས་ད་ལྟ་བ་དང་དུས་ཨ་ནི་ག་འདས་པ་གསུམ་ལ་ང་ཚོ་དཔེར་བརྗོད་ཀྱི་ལམ་ནས་ང་ཚོ་འདུག་སེ་འགྲེལ་བཤད་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ནས་ང་ཚོ་ད་ལྟ་དེ་དྲི་བ། དྲི་བ་དེ་འདྲས་ཅིག་ཕེབས་ཤག་ར་བ། ཟེར་ན། འཇམ་དབྱངས་ཆོས་འཕེལ་ལགས་ཀྱི་དྲི་བ་ཅིག་འདུག་ར་བ། བྱ་ཚིག་གི་གོ་དོན་ཟེར་ལ། བྱ་ཚིག་གི་གོ་དོན་ཟེར་དུ་རོ། ད་དེའི་ནང་ལ་དྲི་བ་དེ་བྱ་ཚིག་ཟེར་དུས་སྤྱིར་བཏང་ང་ཚོའི་གི་ཚིག་ཟེར་དེ་གི་གོ་བ་དེ་ཡང་ག་ཚོད་འཁྲུལ་གཞི་ཞིག་ཆགས་འགྲོ་གི་རེད། རོ། དོན་གྱི་ངོ་བོ་ཙམ་སྟོན་པ་ལ་མིང་། ཨ་ནི་ཁྱད་པར་སྟོན་མཁན་དེ་ལ་ཚིག་ཨ་ནི་དོན་ཡོངས་སུ་རྫོགས་པ་སྟོན་མཁན་དེ་ལ་ང་ཚོ་མ་ག་རེ་བརྗོད་པ་ཟེར་འགྲོ་གི་རེད་བ། འོ་འདི་གི་ང་ཚོས་ཁྱད་པར་སྟོན་མཁན་གྱི་ཚིག་ཟེར་མཁན་དེ་དང་ད་ལྟ་འདིའི་སྐབས་སུ་བྱ་ཚིག་ཟེར་གྱི་རེད་བ། མིང་ཚིག་ཟེར་གྱི་རེད་བ། འོ་དེ་གཉིས་ཚིག་དེ་ཕལ་ཆེར་གོ་བ་ལོགས་ཀ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ལྟའི་འདི་ནང་ལོགས་ཚིག་ཟེར་དེ་ག་འདྲ་ཅིག་གོ་ཟེར་ན་རྒྱུན་ལྡན་ནི་མི་དེ་གིས་ཚིག་ཅི་ཡང་ཤེས་ཀྱི་མི་འདུག་ཟེར་གྱི་རེད་བ། ང་ཚོ་ཕལ་པ་ཕལ་པའི་སྐད་ཆ་བཤད་ཀྱི་རེད་བ། འོ་ཚིག་ཅི་ཡང་ཟེར་གྱི་རེད་བ། ཚེག་བར་དེ་འདྲ་ང་ཚོ་དཔེ་བྱས་ན་འདི་ནས་འདི་བར་དུ་བསྡོམས་པ་དེ་ལ་ང་ཚོ་ཚིག་གཅིག་འདི་ནས་འདི་བར་དུ་ཚིག་གཅིག་ལབ་རེད་བ། སྐབས་རེ་ཚིག་ལབ་རེད། སྐབས་རེ་ཚེག་ཚ་འགྲེང་པོ་ཚེག་ག་ཚེག་ལབ་ཡོང་གི་འདུག་བ། ཚེག་བར་གཅིག་ཚེག་བར་གཅིག་སྐབས་རེ་སྐབས་རེ་ཚིག་གཅིག་ཟེར་ལབ་རེད་བ། འོ། ཚིག་ཅི་ཡང་མི་དེ་ལ་ག་རེ་སྐད་ཆ་བཤད་ཡ་མི་འདུག་ཟེར་ཀྱང་ཚིག་གཅིག་རེད་བ། འོ་འདི་ངས་ང་ཚོའི་གོ་བ་ལེན་འགྲོ་དུས་ཙ་ནས། ད་ལྟའི་གི་འདིའི་སྐབས་སུ་ཨ་ནི་བྱ་ཚིག་ཟེར་དུས་ཙ་ནས། བྱ་བའི་གི་གཡོ་འགུལ། རེད་བ། མིང་ཡིན་ཟེར་ན་གཡོ་འགུལ་ཡོད་མ་རེད། བཀྲ་ཤིས་ཚེ་རིང་དོན་གྲུབ་དེབ་ཟེར་ན་ཁོ་ལ་ག་རེ་འགུལ་སྐྱོད་ཀྱི་རྣམ་པ་གང་ཡང་ཡོད་མ་རེད། གཡོ་ཡས་ཀྱི་རྣམ་པ་གང་ཡང་ཡོད་མ་རེད། བྱ་ཚིག་ཡིན་ཟེར་ན་ལངས་ཟེར་ལབ་དགོས་ཐུག་ན་ཁོ་ལ་གཡོ་འགུལ་ཡོད་རེད། རེད་བ། འགུལ་སྐྱོད་རྒྱག་ཡས་ཀྱི་རྣམ་པ་ཞིག་ཡོད་རེད། རེད་བ། བྱས་ཙང་འོ་འདི་འགུལ་སྐྱོད་རྒྱག་པའི་གི་རྣམ་པ་འདི་ཨ་ནི་དུས་མ་འོངས་པ་ལ་བསྡད་དགོས་ཡིན་ན་ག་རེ་དུས་མ་འོངས་པ་བྱས། དུས་ད་ལྟ་བ་ཡིན་ན་ད་ལྟ་བ་བྱས། འདས་པ་ཡིན་ན་འདས་པ་ཟེར་ནས་ང་ཚོ་བྱས་དུས་དུས་གསུམ་འདི་སླེབས་འགྲོ་གི་རེད་བ། བྱས་ཙང་གཡོ་འགུལ་གྱི་རྣམ་པ་ཅན་གྱི་འདི་ལ་ང་ཚོ་ག་རེ་བྱ་ཚིག་ལབ། གཡོ་འགུལ་མེད་པའི་གི་ཨ་ནི་བརྟན་ལྷིང་བྱས་ནས་བསྡད་མཁན་ཅིག་ཡོད་རེད་བ། འགུལ་སྐྱོད་མེད་མཁན་ཅིག་ད་ང་ཚོ་ཕལ་སྐད་རྒྱག་མཁན་འདྲ་བྱས་ན་རེད་བ། འོ་དེ་འདྲས་ང་ཚོ་གི་ཕལ་ཆེར་ད་ཟེར་ན་མིང་ཚིག་ལབ་ན་འགྲིག་གི་རེད་བསམ་གྱི་འདུག་རེད་བ། འོ་དེབ་སྨྱུ་གུ་ཞ་སྨྱུག་ཟེར་ན་ཁོ་གཡོ་འགུལ་གང་ཡང་མེད་པ་སོང་ཙང་རེད་བ། ཁོ་དོན་གཅིག་གི་ངོ་བོ་ཙམ་སྟོན་པ་སོང་ཙང་ཁོ་ག་རེ་མིང་ཚིག་ཟེར་ལབ། ཨ་ནི་ག་རེ་འགྲོ། སྡོད། ཟ། འཐུང་ཟེར་ནས་གཡོ་འགུལ་གྱི་རྣམ་པ་ཞིག་ཡོད་རེད་བ། གཡོ་འགུལ་གྱི་རྣམ་པ་ཅིག་ཡིན་པ་སོང་ཙང་ཁོ་ག་རེ་གཡོ་འགུལ་གྱི་རྣམ་པ་དེ་ཡོད་མཁན་དེ་ལ་ང་ཚོ་ག་རེ་བྱ་ཚིག་ཟེར་གྱི། དེ་འདྲ་བྱས་ཕལ་ཆེར་ལབ་ན་འགྲིག་གི་ཡོད་སོང་། དེ་འདྲ་ང་ཚོས་དེའི་གི་བསམ་ཚུལ་དེ་འཁྱེར་ནས་དེ་འདྲ་ང་ཚོ་བྱ་ཚིག་དེ་ཚོ་འཛིན་གྲྭ་དང་པོ་ལ་འཛིན་གྲྭ་བྱ་ཚིག་དང་མིང་ཚིག་གི་ཁྱད་པར་དབྱེ་བ་ཕྱེ་ཡོང་དུས་ཙ་ནས་མང་ཆེ་ང་ཚོ་གཡོ་འགུལ་གྱི་རྣམ་པའི་ཐོག་ནས་ཟེར་ན་རེད། ཁོ་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་འགྲོ་གི་རེད། དཔེ་བྱས་ན་འཛིན་གྲྭ་ནང་སྡོད་ཟེར་གྱི་ན་ཚང་མ་མར་བསྡད་རེད། ད་འདི་ལ་ང་ཚོ་ག་རེ་སྡོད་ཟེར་མཁན་འདི་བྱ་ཚིག་རེད་ད་ཟེར། ང་ཚོ་མ་ག་རེ་ད་བསྡད་རྒྱུ་རེད། ད་ང་ཚོ་བསྡད་བཞིན་པ་རེད། ད་ང་ཚོ་བསྡད་ཚར་སོང་ཟེར་དུས་ཚང་མ་ག་རེ་འགུལ་སྐྱོད་རྒྱག་གི་འདུག་བ། འགུལ་སྐྱོད་རྣམ་པའི་ཐོག་ནས་ང་ཚོ་དེ་འདྲའི་འགུལ་སྐྱོད་ཡོད་མཁན་ཚོ་ཚང་མ་ལ་བྱ་ཚིག་རེད་ད་ཟེར་ང་ཚོ་འགྲེལ་བཤད་ཞུ་གི་རེད། དེ་འདྲའི་འགུལ་སྐྱོད་མེད་མཁན་ཚོ་ཚང་མ་ལ་ཅིག་མཛུབ་གུ་བཙུགས་ཟེར་མིག་བསྟན་ནས་འཁྱེར་ཡོད་མཁན་ཅིག་ལ་ཨ་ནི་ང་ཚོ་ག་རེ་མིང་ཚིག་ཟེར་ལབ་ཀྱི་ཡོད་རེད་ད་ཟེར་འགྲེལ་བཤད་བྱེད་དགོས་སོང་ཙང་། འདི་གི་བྱ་ཚིག་གི་གོ་དོན་དེ་གཡོ་འགུལ་གྱི་རྣམ་པ་ཅན་དེ་ལ་ང་ཚོ་བྱ་ཚིག་ཟེར་གྱི་ཡོད་ཟེར་ལབ་ན་ཕལ་ཆེར་ང་ཚོ་བ་རེ་མ་འགྲིག་གི་ག་འདྲ་ཡོད་ན་ཡི་ག་ས་ཨ་ཡིན་བསམ་ས་འདི་འདྲའི་ང་དོགས་པ་ཅིག་ཟ་གི་འདུག་ར། ལན་དེ་འདྲའི་འགྲོ་བཞིན། དེ་ནས་ད་ལྟ་ང་ཚོ་འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེའི་ནང་ལོགས་དྲི་བ་ད་ག་རང་རེད་ཤག་དྲི་བ་གཅིག་མ་ཞིག་མི་འདུག་ཨ་ནི། ད་རིང་ང་ཚོ་གི་འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་དེ་ནས་འདུག་བྱས་ནས་ང་ཚོ་ག་རེ་མཇུག་བསྡུ་འགྲོ་གི་ཡོད། བྱས་ཙང་། ད་ལྟ་འཛིན་གྲྭ་བརྒྱད་པའི་གི་སློབ་ཕྲུག་ཚོ་གིས་ད་རིང་ང་ཚོ་སློབ་ཚན་དེ་མགོ་མ་ཚོས་པ་འདྲ་བོ་བྱས་ན་རེད་ད། ཞེ་དྲག་ཡག་པོ་གོ་མ་ཐུབ་ཟེར་ན་ཐུགས་ཁྲལ་མ་གནང་ཨ། ཐུགས་འཚབ་མ་གནང་ཨ། ང་ཚོ་དུས་ཡུན་རྗེས་མ་དེ་ལ་བསྐྱར་དུ་ཡང་བསྐྱར་སྒོ་ནས་ང་འདི་ཞིབ་ཚགས་པོ་བྱས་ནས་འདི་ག་རེ་དཔེར་བརྗོད་ཀྱི་ལམ་ནས་ང་ཚོ་འགྲེལ་བཤད་ཞུ་གི་ཡིན་ད། དེ་རིང་ཁྱེད་རང་ཚོ་ཐུགས་ལ་ངེས་དགོས་དེ་ང་ཚོ་དཔེར་བརྗོད་བཀོད་མ་ཐུབ་ན་དུས་ཀྱི་དུས་ཟེར་དུས་ངོས་འཛིན་མ་ནོར་བ་གནང་ཨ། འདི་ཁྱེད་རང་ཚོ་བློ་ལ་ཡོད་རེད་ད། སང་ཉིན་གནངས་ཉིན་གཞེས་ཉིན་ཟེར་ནས་བྱས་ལོ་2005་2000་ག་ཟེར་25་2050་ཟེར་དུས་ཚང་མ་དུས་མ་འོངས་པ། ཨོ་ད་ལྟ་ད་རིང་འདས་ལོ་ཟེར་གྱི་རོ། ཨོ་2020་ཟེར་དུས་ཚང་མ་ག་རེ། དུས་ད་ལྟ་བ། དུས་ཀྱི་དུས་ད་ལྟ་བ་དུས་ཐོག་གཡོ་འགུལ་ཡོད་མ་རེད། ད་ག་ནང་བཞིན་གྱི། དེ་ནས་ང་ཚོ་ག་རེ། ང་ཚོ་ག་རེ་འདི་ཁ་སང་། མདང་དགོང་། ཨོ་1959་ཟེར་གྱི་དུས་ཚང་མ་ག་རེ་ཕྱིན་ཚར་བའི་གི་དུས་རེད། དུས་ཚང་མ་ག་རེ་དུས་ཀྱི་དུས་འདས་པ་རེད། དུས་ཀྱི་དུས་འདས་པ། དེ་འདྲས་ཀྱི་དུས་དེ་ཚོ་ག་རེ་ཁོ་རང་སྡེ་ཚན་ལོགས་ཀ་ཅིག་རེད་དོ་བ། བྱ་ཚིག་མ་ཡིན་པ་གི་དུས་སྟོན་མཁན། དེ་ཚང་མ་བྱ་བའི་དུས་གསུམ་ཟེར་ནས་བྱ་ཚིག་ཡིན་པ་འགའ་ཞིག་ལ་ཁོའི་གི་དུས་གསུམ་དེ་རེད། བྱ་བའི་ཚིག་གྲོགས་ཟེར་ན་བྱ་བ་འདི་གི་གྲུབ་ཟེར་མཁན་དེ་བའོ་ས་ཀ་བཏགས་སྐ་གྲུབ་པ་གྲུབ་ཟེར་དུས་མ་འོངས་པ་རེད་ད་ཟེར་དེ་གསལ་དུ་བཏང་ཡ་ལ་རོགས་པ་བྱེད་མཁན་གྱི་ཚིག་དེ་ཡ་རེད་ཟེར་ལྟ་བུ་གྲུབ་ཡ་རེད་ཟེར་གྱི་རོ། ཡ་རེད་ཟེར་གྱི་ཚིག་འདི་གིས་ཁོ་གསལ་དུ་བཏང་དགོས་པ་སོང་ཙང་ཨ་ནི་ང་ཚོ་ག་རེ་ཁོའི་མིང་ལ་ག་རེ་བཏང་རོགས་པ་བྱེད་མཁན་ཡིན་པ་སོང་ཙང་བྱ་བའི་ཚིག་གྲོགས། འོ་དེ་ཐུགས་ལ་ངེས། ཨ་ནི་ཤར་མ་དཔེར་བརྗོད་བཀོད་ཐུབ་ན་དཔེར་བརྗོད་བཀོད། དཔེར་བརྗོད་མ་བཀོད་ན་རྩ་བའི་གི་དུས་ཚོད་གསུམ་དེ་ཐུགས་ལ་ངེས་པ་གནང་ཨ། འོ་འདུག་བྱས་ནས་ང་ཚོའི་གི་དེ་རིང་སློབ་ཚན་དུ་ཚར་བ་ཡིན། ཨ་ནི་བདུན་ཕྲག་རྗེས་མ་དེ་ལ་ང་ཚོ་འཛིན་གྲྭ་བརྒྱད་པ་དེ་ཉི་མ་ད་ལྟ་ང་ཚོ་ཚོགས་ཐེངས་ད་དུང་འགའ་ཤས་ཤིག་ང་ཚོ་དུས་གསུམ་མ་བཏང་དགོས་རེད། ད་ལྟ་སྔོན་འཇུག་བ་གཅིག་པོ་ཅིག་འགྲོ་ག་རེད་བ། ད་སྔོན་འཇུག་དེ་ནས་བ་དེ་ཡག་པོ་བྱུང་སོང་ན། ཨ་ནི་ཞིག་སྔོན་འཇུག་གཞན་དག་ཚང་མ་ང་ཚོ་ག་རེ། དེ་གཅིག་པོ་ཅིག་ངོ་སྤྲོད་བྱེད་དགོས་རེད། དེ་གཅིག་པོ་ཅིག་ངོ་སྤྲོད་བྱེད་དགོས། དེ་ངོ་སྤྲོད་བྱེད་དགོས་མ་རེད། དེ་ངོ་སྤྲོད་བྱེད་དགོས་མ་རེད། དེ་ཚོ་ཚང་མ་ང་ཚོ་དེ་ཚར་འགྲོ་གི་རེད་བ། དེ་གཅིག་པོ་ཅིག་ངོ་སྤྲོད་བྱས་ཟིན་བྱ་དེ་གཅིག་པོ་ཅིག་ངོ་སྤྲོད་བྱས་ཟིན་ན་ང་ཚོ་ག་རེ་ཨ་ནི་ཤར་ཤར་ཤར་འགྲོ་ཐུབ་པའི་ཆགས་འགྲོ་གི་རེད། བྱས་ཙང་ད་ལྟའི་འདི་སྐབས་སུ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད་ཞུ་ཡས། ལགས་སོ། དེ་ནས་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་དེ་ལ་བསྐྱར་དུ་མཇལ་ཡོང་། དེ་ནས་ངས་འདི་སློབ་ཚན་མཚམས་བཞག་གི་ཡིན།